དེ་ནས་ད་དེ་རིང་ང་ཅག་གི་ཁྲིད་མཚམས་འདི་རེད། དེ་ཚེ་དེ་ལ་རྫོགས་སངས་བྱང་ཆུབ་རྒྱུ། དང་པོ་སྦྱིན་པ་ཉིད་ནི་ལྷག་པར་འགྱུར། རེད་ཡ། རེད་ཡ། རིང་བྱ་གཏེར་ལའང་བཀོལ་རབ་བྱས་པ་ཡིས། སྣང་དུ་མི་རུང་ཕོག་པའི་རྒྱུར་ཡང་འགྱུར། ད་འདི་ནི་ཆི་ཟིག་རེད་ཟེར་ན། ད་ས་དང་པོའི་གནས་སྐབས་སུ་སྦྱིན་པའི་ཡོན་ཏན། སྦྱིན་པའི་ཉམས་ལེན་ཁྱད་པར་ཅན་ཡོད་པ་བཤད་རྒྱུ་དེའི་ཚད་དུ་ཐོན་གྱི་རུང་འདི་རེད། དེ་ཚེ་དེ་ལ་རྫོགས་སངས་བྱང་ཆུབ་རྒྱུ། དང་པོ་སྦྱིན་པ་ཉིད་ནི་ལྷག་པར་འགྱུར། རྫོགས་པའི་བྱང་ཆུབ་ཟེར་རྒྱུ་ཐོབ་རྒྱུ་དེ་རྒྱུ་རྐྱེན་ཟིག་མཐའ་ཡས་པ་ཟིག་སྒྲུབ་པ་ལ་བརྟེན་ནས་ཐོབ་རྒྱུ་ཟིག་རེད་གསུངས་ནི་རེད། བྱང་ཆུབ་ཟེར་རྒྱུ་ཤེས་བྱ་ཐམས་ཅད་མཁྱེན་པའི་བློ་རེད་ར། ཤེས་བྱ་ཐམས་ཅད་མཁྱེན་པའི་བློ་རེད། ཤེས་བྱ་ཐམས་ཅད་མཁྱེན་པའི་བློ་དེ་རྒྱུ་དང་རྐྱེན་མཐའ་ཡས་པ་ཟིག་ལ་བརྟེན་ནས་སྒྲུབ་དགོས་འདུག་ན། དེའི་ནང་ནས་སྦྱིན་པ་ཟེར་རྒྱུ་དེ་ཤེས་བྱ་ཐམས་ཅད་མཁྱེན་པའི་བློ་རྫོགས་པའི་བྱང་ཆུབ་ཀྱི་འབྲས་བུ་ཐོབ་བྱེད་ཀྱི་རྒྱུ་ཁྱད་པར་ཅན་ཆ་གི་ནང་གི་གཅིག་རེད། དེ་ན་དེའི་སྦྱིན་པའི་ཉམས་ལེན་དེ་ཚོགས་ལམ་གྱི་གནས་སྐབས་ནས་ཡོད་རྒྱུ་ཟིག་རེད། ཚོགས་ལམ་གྱི་གནས་སྐབས་མ་ཟད་ད་ང་ཚོ་ད་ལྟའི་སྐྱེ་བོ་རང་ག་ཡོད་དུས་སུ་ཡང་སྦྱིན་པའི་ཉམས་ལེན་དེ་ཡོད་རྒྱུ་ཟིག་རེད། རེད། ད་སྦྱིན་པའི་ཉམས་ལེན་ཆེས་ལྷག་པ་ཟེར་རྒྱུ་དེ་ག་དུས་ཐོབ་གི་རེད་ཟེར་ན། ས་དང་པོ་ཐོབ་དུས་ན་གཞི་ནས་སྦྱིན་པའི་ཉམས་ལེན་ཆེས་ལྷག་པ་དེ་ཐོབ་ནི་རེད། ས་དང་པོའི་གནས་སྐབས་སུ་ཚུལ་ཁྲིམས་དང་བཟོད་པའི་ཉམས་ལེན་མེད་ནི་ཨེ་རེད་ཟེར་ན་མ་རེད་ཟེར། རེད། ད་དེའི་ནང་གི་ཆེས་ལྷག་པ་དེ་ས་དང་པོའི་གནས་སྐབས་སུ་སྦྱིན་པའི་ཉམས་ལེན་ཐོབ་ནི་རེད་གསུངས་ནི་རེད། རིང་བྱ་གཏེར་ལའང་བཀོལ་རབ་བྱས་པ་ཡིས། སྣང་དུ་མི་རུང་ཕོག་པའི་རྒྱུར་ཡང་འགྱུར་ཟེར། ད་ས་དང་པོའི་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། བདག་པོའི་ངོ་བོ་རྫས་གཞན་སྦྱིན་པ་གཏོང་རྒྱུ་དེ་ཕར་བཞག་ད། སོ་སོ་ཞིག་གི་ལུས་ཀྱི་ཆ་ཤས་དུམ་བུ་ཟིག་གཅིག་གི་ཁོ་ཨེ་བྱིན་ཟེར་ན་བྱིན་འཇོག་རྒྱུ་ཆི་ཟིག་དགོས་ནི་རེད་གོ། ཐེ་ཚོམ་མེད་པའི་ངང་ནས་བྱིན་ཐུབ་པའི། འོ་དེ་འདྲའི་གི་ད་སྙིང་སྟོབས་དང་དེ་འདྲའི་གི་ཉམས་ལེན་ཅན་གི་གང་ཟག་ཟིག་ཡིན་ནི་རེད་ཟེར་གི། ད་དེ་ཡིན་ན། སྣང་དུ་མི་རུང་ཕོག་པའི་རྒྱུར་ཡང་འགྱུར་ཟེར་ན། ང་ཚོའི་སྐྱེ་བོ་ཟིག་གི་ལུས་ཀྱི་ཆ་བྱད་དང་ལུས་ཀྱི་མདངས་ཡག་བཙོག་དེ་ནི་ལུས་ཀྱི་རང་བཞིན་དུ་ང་ཅག་ག་མངོན་སུམ་དུ་སྣང་རུང་བ་སྣང་དུ་རུང་བ་ཟིག་རེད། ང་ཚོ་སྣང་གི་ཡོད་ནི་རེད་ཟེར། རེད། ད་མྱི་དེའི་སེམས་ཡག་བཙོག་དངོས་གནས་དྲང་གནས་ཀྱི་སེམས་ན་རྟོགས་པ་ཁྱད་པར་ཅན་ཡོད་མེད་ཟེར་གི་འདུག་རྒྱུ་དེ་ང་ཚོའི་ཕྱི་རོལ་ཡུལ་མཐོང་བྱེད་ཀྱི་དབང་པོ་མངོན་སུམ་འདི་དག་གི་ཡུལ་དུ་གྱུར་པ་ཞིག་མ་རེད་ཟེར། རེད། ད་གང་ཟག་དེའི་ནང་གི་སེམས་ཀྱི་རྟོགས་པའི་གནས་རིམ་དང་ནང་གི་སེམས་ཀྱི་ཁྱད་པར་དེ་ཁོའི་བྱ་སྤྱོད་ངོ་བོ་ཟིག་གི་ཐོག་ནས་དཔོག་ཐུབ་ནི་རེད། དཔེར་ན་ས་དང་པོ་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལྟ་བུ་ཟིག་ན། བདག་པོའི་ངོ་བོ་དང་རྫས་གཞན་ཕར་ཞོག་སོ་སོའི་ལུས་སྦྱིན་དགོས་ན་དགའ་སྣང་སྤྲོ་སྣང་སྐྱེ་ནོ་དེའི་ཐོག་ནས་ཁོའི་སེམས་ནང་ན་ང་ཚོ་དང་མི་མཚུངས་པའི་དེ་འདྲའི་གི་སྦྱིན་པའི་གི་ཉམས་ལེན་གི་སེམས་ཁྱད་པར་ཅན་ཡོད་པ་དེ་དཔོག་ཐུབ་ཀྱི་ཚུལ་རེད་དེ་གསུངས་ནི་རེད། དེ་ན་ད་ས་དང་པོའི་གནས་སྐབས་སུ་སྦྱིན་པའི་ཉམས་ལེན་ཁྱད་པར་ཅན་ཐོབ་མ་ཐོབ་དང་ཐོབ་པའི་ཚུལ་དང་དེ་ཚོ་ཡིན་དང་མིན་གི་ལུང་རྣམ་དག་གི་བསྒྲུབ་བྱ་ཡིན་དུས་ན། ད་དེའི་སྐོར་ང་ཚོས་མང་བོ་ཟིག་བཤད་མ་བཤད་མེད་གི་ར། ང་ཅག་གི་བསམ་པའི་ནང་སོ་སོའི་ལུས་ཀྱི་ཤ་བྱིན་ཟེར་ན། དེ་ད་དཔེ་མི་སྲིད་རྒྱུ་ཟིག་རེད་བསམ་ན། ད་ཡང་ང་ཚོ་ད་ལྟའི་ང་ཚོ་གི་བསམ་པའི་གནས་རིམ་འདིའི་ཐོག་ནས་བལྟས་ན་མི་སྲིད་པ་ཞིག་ཡིན་པ་མ་གཏོགས་སྤྱིར་མི་སྲིད་པ་མ་རེད་ར། དཔེ་འཇོག་པ་ཡིན་ན་ང་ཅག་གི་སིང་ག་ལ་གི་ནང་སིང་ག་ལ། སིང་ག་ལ། ད་གླིང་ཕྲན་ཆུང་ཆུང་ཟིག་རེད། རྒྱ་གར་གི་ཧར་ནང་གི་གླིང་ཕྲན་ཆུང་ཆུང་བོ་དེ། འཛམ་བུ་གླིང་གི་འདིའི་ཐོག་ནས་མི་གི་སྦྱིན་པ་གཏོང་མཁན་གི་རྒྱལ་ཁབ་ཨང་དང་པོ་རེད། མི་གི་སྦྱིན་པ་གཏོང་མཁན་ཨང་དང་པོ་རེད། དེའི་རྒྱལ་ཁབ་དེ་ལ་མི་གྲངས་བྱེ་བ་2་ལྷག་ཟིག་ཡོད་ནི་རེད། མི་གྲངས་བྱེ་བ་2་ལྷག་པོ་དེའི་ནང་ད་སྔ་མི་གི་སྦྱིན་པ་བཏང་ཟིན་པ་དང་འབྱུང་འགྱུར་མི་གི་སྦྱིན་པ་གཏང་རྒྱུ་ཡིན་ཟེར་ན་ས་ཡིག་རྒྱབ་བཞག་ནི་མྱི་ཁྲི་ཚོ་130་ཡོད་གི། ད་སྔ་འཛམ་གླིང་འདི་ན་མི་གི་སྦྱིན་པ་བཏང་ཚར་ནོ་ཁྲི་7་ལྷག་ཟིག་དེ་མོ་ཟིག་རེད། ད་མི་གི་སྦྱིན་པ་བཏང་ཟེར་ནོ་གསོན་པོའི་གནས་སྐབས་སྦྱིན་པ་བཏང་བཞག་ནི་མ་རེད། ཁོ་ཐུབ་སྦྱིན་པ་གཏང་རྒྱུ་ཡིན་ཟེར་ཐག་བཅད་ཚར་དུས་ནམ་ཞིག་སྨན་ཁང་དང་དེའི་ནང་ན་འཆི་དུས་ན། ད་ནི་སྨན་པས་ཤི་ཁ་ཏག་ཏག་ལེན་དགོས་ནི་རེད། ད་དབུགས་ཙི་གེ་ཟིག་མ་ཆད་གོང་ལེན་དགོས་གི་ཡོད་ས་རེད། ད་ད་དུང་ལེན་ནི་བྱིན་དགོས་ནི་རེད། ཡང་ཁོ་རྐྱེན་དབང་གིས་ཤི་སོང་ནི་དེ་མིན་ན་ད་སྦྱིན་པ་གཏང་རྒྱུ་ཡང་ཏག་ཏག་ལམ་མ་འགྱོ་དགོས་ནི་མ་རེད། གང་ལྟར་ན་ད་སྔ་དངོས་སུ་སྦྱིན་པ་བཏང་ནི་ད་ལམ་མ་བུད་སོང་ནོ་ཁྲི་7་ད་ཅིག་ད་གི་འཛམ་བུ་གླིང་གི་འཛམ་གླིང་གི་མིག་ཟེར་བོ་ནི་རྒྱལ་ཁབ་དེ་མྱིང་། རྒྱལ་ཁབ་དེ་ནི་མྱི་དེ་མོ་ཟིག་ཆི་ཟིག་ག་སྦྱིན་པ་གཏང་ཐུབ་ནི་རེད་ཟེར་ན། དེ་རྒྱལ་ཁབ་དེ་ནང་པའི་ཆོས་ལ་དད་པ་བྱེད་མཁན་ཉན་ཐོས་ཡི་ལུགས་ཀྱི་ད་རྒྱལ་ཁབ་གི་ཧ་ཅང་གི་ད་སངས་རྒྱས་ཆོས་ལུགས་ཤུགས་ཆེ་ནི་གི་རྒྱལ་ཁབ་ཟིག་རེད། ཁོ་ཚོའི་གི་ནང་ཆོས་གི་དད་འདུན་དང་ནང་པའི་ཆོས་གི་ལྟ་གྲུབ་གི་རྒྱབ་ལྗོངས་དང་གཉིས་ཀའི་བར་ན་འབྲེལ་བ་བརྒྱ་ཆ་100་ཐམ་པ་ཡོད་གི་ཟེར་བོ་ནི་རེད། དེ་སོང་ན་ད་མི་དེ་འདྲའི་གི་སྦྱིན་པ་གཏང་མཁན་ཡོད་དུས་ན་རང་ཤ་སྦྱིན་པ་གཏང་མཁན་དེ་ཏན་ཏན་ཡོང་གི་རེད་ཟེར་ན། ད་དེ་ཚོ་གང་ལྟར་མི་སྦྱིན་པ་བཏང་བ་དེ་ཙམ་གྱིས་ང་ཚོ་ཁོའི་རྒྱུད་ད་ས་དང་པོ་ཡོད་པ་དང་དེ་ཚོ་སྒྲུབ་ཐུབ་གི་མ་རེད་ད། གང་ལྟར་མི་སྦྱིན་པ་བཏང་ནོ་དེའི་ཐོག་ནས་ཁོའི་བསམ་པའི་ནང་ལ་གཞན་ཕན་གི་སེམས་ཁྱད་པར་ཅན་ཡོད་པ་དང་སྦྱིན་པའི་ཉམས་ལེན་ཁྱད་པར་ཅན་ཡོད་པ་ཏན་ཏན་དཔོག་ཐུབ་གོ་ནི་རེད་ར། ད་དེ་ཡང་དང་པོ་རྩ་འཛུགས་བྱེད་མཁན་ནི་སྨན་པ་སྐད་གྲགས་ཅན་ཟིག་རེད། དེའི་དུ་སྦྱིན་པ་བཏང་ནོ་གི་ཕན་འབྲས་གི་དཔེ་ཆ་བྲིས། དེ་ནས་ཁོ་རང་གི་མྱི་གི་སྦྱིན་པ་གཏང་རྒྱུ་གི་ཆི་ཟིག་གོ་ནི་རེད་གོ། གན་རྒྱ་བརྒྱབ། འོ་ད་དེ་མོ་ཆི་རུང་འབོད་སྐུལ་རེ་ཆི་རུང་ནི་ད་དེ་ནས་དེའི་ནང་དུ་སྦྱིན་པ་གཏང་མཁན་གི་ནང་ཞུགས་རྒྱུ་ཇེ་མང་ཇེ་མང་། ཕལ་ཆེར་དེང་སང་གི་དུས་ཡིན་ན་སི་ནི་ལང་ཁ་གི་སྲིད་འཛིན་ཟིག་ཡིན་ན་ཤི་རི་ལང་ཁ་ཟེར་ནི་རེད། ད་རྒྱ་སྐད་གི་སི་ནི་ལང་ཁ་ཟེར་ནི་རེད། ད་བོད་སྐད་གི་གནའ་གི་འབྲི་ཚུལ་ཡིན་ན་སིང་ག་ལའི་གླིང་ཟེར་ནི་རེད། གང་ལྟར་དེའི་ནང་ན་ད་ལྟ་དུས་སུ་ཡིན་ན་དེའི་སྲིད་འཛིན་ཟིག་ཡིན་ན་ཕལ་ཆེར་མི་སྦྱིན་པ་གཏང་རྒྱུ་བཏང་བའི་རི་དཔུང་གི་ནང་དུ་ཞུགས་པའི་ཁྱབ་རེད་ད། དེ་ན་དེ་མོ་གི་ཡང་རང་གི་རིག་གནས་ཉམས་ལེན་བྱེད་ཚུལ་ཁྱད་པར་ཅན་ཡོད་ཡོད་ནི་རེད་ཟེར་ནས་ད་གི། ད་དངོས་གནས་དྲང་གནས་གི་ང་ཚོ་ལྟ་བུ་ཟིག་ཁ་ཡིན་ན་འདི་འདྲའི་གི་རིག་གཞུང་ཟབ་མོ་ལོ་ངོ་སྟོང་ཕྲག་མང་སྦྱངས་ནས་འཇོག་གོ་ནི་རེད། ད་ད་ལྟའི་བོད་ཀྱི་སྤྱི་ཚོགས་ཀྱི་ནང་ན་ཁོ་ཚོའི་གི་རྒྱབ་ལྗོངས། ཁོ་ཚོའི་གི་རིག་གནས་ཀྱི་རྩ་བ་སངས་རྒྱས་ཆོས་ལུགས་ཡིན་ནི་གི་ཁོ་ཚོའི་ཞབས་ཕྱོགས་ཀྱི་ནང་ན་སངས་རྒྱས་ཆོས་ལུགས་ཀྱི་ཉམས་ལེན་ཁྱད་པར་ཅན་རྟགས་གང་རེད་གང་རེད་ཟེར་ན་བཤད་ཁག་པོ་འདྲ་ཟིག་ཆགས་འདུག་ནི་རེད། ད་སི་ནི་ལང་ཀ་ལྟ་བུ་ཟེར་ན་ད་ལྟའི་གི་དེ་མོ་རྟགས་ཡོད་གི་ཟེར་ན། འཇིག་རྟེན་གྱི་མིག་འཛམ་གླིང་གི་མིག་ཟེར་ན་རྒྱལ་ཁབ་དེ་ལ་དེ་འདྲའི་གི་མཚན་ཉིད་ཕོག་གོ་ནི་རེད་ཟེར་ནས། དེ་འདྲ་ཡོད་པ་ཞིག་རེད་ར། ད་ཡིན་ནའང་ད་དེའི་སྐོར་མང་བོ་ཟིག་མི་ཞུ། ད་ནི་ད་འདི་རེད། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་རྒྱུ་ལས་འབྱུང་མཁྱེན་ནས། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར། ད་དེ་ཤིན་ཏུ་གི་དོན་དག་ཆེ་པོ་ཟིག་རེད། ད་ང་ཅག་གིས་ཙི་གེ་ཟིག་བཤད་དགོས་རྒྱུ་རེད་བསམ་གི། ད་འདི་རྟེན་དམན་པ་རྣམས་ལ་སྦྱིན་པ་བཏང་སྟངས་རེད་ར། རྟེན་དམན་པའི་སྦྱིན་པ་བཏང་སྟངས་རེད། སྦྱིན་པ་དེ་ལ་སྦྱིན་པ་ལ་བརྟེན་ནས་འཁོར་བའི་བདེ་བ་ཐོབ་པ་ཟིག་དང་འཁོར་བ་ལས་འདས་པའི་བདེ་བ་ཐོབ་པ་ཟིག་གཉིས་གསུང་གོ་ནི་རེད། ད་འཁོར་བའི་བདེ་བ་ཐོབ་པ་དག་གསུང་གོ་ནི་རེད། དེའི་ནང་ནས་འདི་རེད། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་རྒྱུ་ལས་འབྱུང་མཁྱེན་ནས། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པའི་གཏམ་མཛད་ཚུལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྐོར་གྱི་ནང་སྦྱིན་པའི་སྐོར་གྱི་གསུང་མང་གནང་ཡོད་གི་ཟེར་ན། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཟེར་རྒྱུ་འཇིག་རྟེན་དུ་བྱོན་ན་ད་སྦྱིན་པ་གཏང་དགོས་རེད། སྦྱིན་པ་བཏང་ན་ཡག་པོ་རེད་ཟེར་ན་ཁོང་རང་གིས་དེ་རིགས་གསུངས་ཡོད་གི་ཟེར། དེ་མི་ཚད་སྦྱིན་པ་གཏང་ཚུལ། སྦྱིན་པའི་ངོ་བོ། སྦྱིན་པའི་ཡན་ལག་སྦྱིན་པའི་ཁྱད་ཆོས་སོགས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་མཁས་པ་རྣམས་ཀྱིས་ཤིན་ཏུ་མང་བོ་བཀྲལ་ཡོད་གི་ཟེར། དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་པའི་གཏམ་མཛད་དོན་གྱི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འཇིག་རྟེན་གྱི་མི་ཐམས་ཅད་པོ་བདེ་བ་འབྱུང་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་འདིའི་ཆོས་ཅི་རིགས་ཅིག་གསུངས་པ་ཐམས་ཅད་ཀྱི་དམིགས་ཡུལ་དེ་རེད། བདེ་བ་འབྱུང་རྒྱུ་དེ་རེད། བདེ་བ་དེ་ལ་འཇིག་རྟེན་ལས་འདས་པའི་བདེ་བ་དང་འཇིག་རྟེན་པའི་བདེ་བ་གཉིས་ཡོད་གི། ད་འཇིག་རྟེན་ལས་བདེ་བ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ངེས་ལེགས་ཀྱི་བདེ་བ་དེ་རེད། ད་དེ་ལ་ཞུགས་མཁན་རྣམས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེའི་ལམ་དུ་སྒྲུབ་པའི་ཐབས་གསུངས་ནི་རེད། ད་ནི་འཇིག་རྟེན་པའི་བདེ་བ་ཙམ་དོན་དག་གཉེར་ནས་འཁོར་བའི་བདེ་བ་ཙམ་དོན་དག་གཉེར་མཁན་གྱི་གང་ཟག་རྣམས་ལ་མཚོན་ན་ཁོའི་བདེ་བ་དེ་གང་རེད་ཟེར་ན། བདེ་བ་ཟེར་རྒྱུ་དེ་ཁ་ཉིན་གི་ཆི་ཟེར་རྒྱུ་བདེ་སྐྱིད་ཀྱི་རིགས་ཧྥིན་ལན་འཛམ་གླིང་གི་བདེ་སྐྱིད་ཀྱི་ཚད་རིམ་ཨང་དང་པོ་བཞག་ནོའི་ནང་ནས། ཁྱད་ཆོས་མང་བོ་བརྩིས་ནོའི་ནང་ནས། ད་ཁྱད་ཆོས་སྤྱིར་བཏང་དེ་སྲིད་བྱེད་ཀྱི་སྲིད་གཞི་མང་ང་བཟོ་གི། ད་དེའི་ནང་ན་ཁྱད་ཆོས་གཙོ་བོ་ཟིག་གི་ལྔ་བརྩིས་ནོའི་ནང་གི་ཐོག་མ་གང་རེད་ཟེར་ན་ལོངས་སྤྱོད་འཛོམས་པ་རེད། ཧྥིན་ལན་ལོངས་སྤྱོད་འཛོམས་པ། དེ་ད་དེ་ཕལ་ཆེར་མངོན་སུམ་ལ་མགོ་རིལ་སྨྱོན་པ་ཟིག་མིན་ན་ཁས་མི་ལེན་མཁན་ཡོད་མ་རེད་ར། ང་ཚོ་འཇིག་རྟེན་འདི་ནས་སྐྱེ་བོ་རྣམས་བདེ་སྐྱིད་ལྡན་དགོས་ན་བདེ་སྐྱིད་ཀྱི་རྩ་བ་ཟིག་གང་རེད་ཟེར་ན། བཟའ་བཏུང་གིས་མི་ཕོངས་པ་རྒྱུ་ནོར་ལོངས་སྤྱོད་འཛོམས་རྒྱུ་དེ་མི་ཐམས་ཅད་པོ་སྐྱིད་སྐྱིད་ཀྱི་རྩ་བ་ཟིག་རེད་ཟེར་ན་སུ་ཡིན་ན་ཁས་ལེན་ནི་རེད། ད་ནི་ད་འཇིག་རྟེན་གྱི་མི་ཐམས་ཅད་པོ་བདེ་བ་མངོན་པར་འདོད་པ་རེད་ཟེར། མི་ཐམས་ཅད་བདེ་བ་མངོན་པར་འདོད་པ་ཡིན་ན་མི་རྣམས་ཀྱི་བདེ་བ་དེ་ལོངས་སྤྱོད་མེད་པར་མི་འབྱུང་གི་ཟེར་ནི་རེད། དེ་ན་ལོངས་སྤྱོད་གང་ལས་འབྱུང་གི་ཟེར་ན་ལོངས་སྤྱོད་སྦྱིན་པ་ལས་འབྱུང་གི་ཟེར་ནི་རེད། ད་ལྟ་ང་ཅག་གིས་ག་ལེ་ཡིས་བཤད་དགོས་རྒྱུ་ཟིག་རེད་ར། ད་ལོངས་སྤྱོད་སྦྱིན་པ་ལས་འབྱུང་གསུངས་དུས་ན། ལོངས་སྤྱོད་སྦྱིན་པ་ལས་འབྱུང་བ་དེ་ཤིན་ཏུ་ལྐོག་གྱུར་རེད་ར། ཤིན་ཏུ་ལྐོག་གྱུར་རེད། ཆི་ཟིག་རེད་ཟེར་ན་ཁྱོད་ལོངས་སྤྱོད་འབྱུང་དགོས་ན་ཁྱོད་སྦྱིན་པ་ཐོངས་ཟེར་ནི་རེད། ད་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། སྦྱིན་པ་བཏང་བ་ལས་ཚེ་འདི་ལ་སྦྱིན་པ་བཏང་ན་ཚེ་ཕྱི་མ་ལ་ལོངས་སྤྱོད་འབྱུང་གི་རེད་གསུངས་ནི་རེད། དེ་ཡིན་དུས་ན་དེ་ཤིན་ཏུ་ལྐོག་གྱུར་ཟིག་རེད། དེ་ན་ལོངས་སྤྱོད་ཟེར་གི་འདུག་རྒྱུ་དེ་མཐོང་བ་མངོན་སུམ་མ་གྲུབ་བསྡད་པའི་ཆོས་ཟིག་རེད། མཐོང་བ་མངོན་གྱུར་གྱི་ཆོས་ཟིག་ཕལ་ཆེར་གཟུགས་ཅན་རགས་པ་ལྟ་བུ་དེ་འདྲའི་གི་ད་རྒྱུ་ནོར་ལོངས་སྤྱོད་མང་ཆེ་བོ་ཟིག་ང་ཚོའི་མཐོང་བ་མངོན་གྱུར་གྱི་ཆོས་ཟིག་རེད། མཐོང་བ་མངོན་གྱུར་གྱི་ཆོས་ཟིག་ཆི་ཟིག་བྱུང་ནི་རེད་ཟེར་དུས་དེའི་བྱུང་ཚུལ་དེ་ནང་པའི་གཞུང་གི་ནང་ན་འདི་མ་གཏོགས་འགྲེལ་བཤད་གཞན་པ་ཡོད་ནི་རེད་ན་ཡོད་ནི་མ་རེད། ད་ང་ཁྱེད་རྣམ་པ་དྲི་བ་ཡིན་ཡ། ནང་པའི་གཞུང་གི་ནང་ན། ལོངས་སྤྱོད་དེ་ཆི་ཟིག་བྱུང་ནི་རེད་ཟེར་ན་ལོངས་སྤྱོད་སྦྱིན་པ་ལས་བྱུང་ནི་རེད་ཟེར་རྒྱུ་མ་གཏོགས་ཧར་ནང་ན་ལོངས་སྤྱོད་འབྱུང་བའི་རྒྱུ་རྐྱེན་གཞན་པ་གསུངས་ཡོད་ནི་རེད་ན་ཡོད་ནི་མ་རེད། དེ་ང་ཚོས་བསམ་བློ་གཏང་དགོས་རྒྱུ་ཟིག་རེད། གལ་ཏེ་ནང་པའི་རིག་གཞུང་གི་ནང་དུ་འཇིག་རྟེན་གྱི་ལོངས་སྤྱོད་འབྱུང་རྐྱེན་ན་སྦྱིན་པ་བཏང་བ་རེད་མ་གཏོགས་འགྲེལ་བཤད་གཞན་པ་མེད་ཚུལ་གི་དེ་ཁག་པོ་ཆགས་ཡོད་ནི་རེད། གང་རེད་ཟེར་ན་ལོངས་སྤྱོད་ནུབ་ཕྱོགས་དང་རིག་གཞུང་གཞན་གྱི་ནང་ནས་འཇིག་རྟེན་གྱི་ལོངས་སྤྱོད་འབྱུང་རྐྱེན་ན། མཐོང་བ་མངོན་གྱུར་གྱི་ཆོས་གཅིག་དང་ཅུང་ཟད་ལྐོག་གྱུར་གྱི་ཆོས་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ནི་རེད། ལོངས་སྤྱོད་འབྱུང་བའི་རྒྱུ་རྐྱེན་གཅིག་གང་རེད་ཟེར་ན་ལོངས་སྤྱོད་ཀྱི་ལྟ་གྲུབ་ཀྱི་རིག་གཞུང་དག་ག་ཡོད་དགོས་གི་ཟེར་གྱི་རེད། ད་ནི་གང་རེད་ཟེར་ན་ལམ་ལུགས་ཡོད་དགོས་ཀྱི་རེད། ཆི་ཟིག་ལོངས་སྤྱོད་འབྱུང་བྱེད་ཀྱི་མཐུན་རྐྱེན་དུ་གྱུར་བའི་ལམ་ལུགས་ཁྱད་པར་ཅན་བསྐྲུན་དགོས་ཀྱི་རེད་ཟེར་གྱི་རེད། ད་གི་ལམ་ལུགས་དེའི་འོག་ནས་མི་རྣམས་ཀྱིས་གསོལ་རས་བསྟེན་དགོས་ཀྱི་རེད་ཟེར་གྱི་རེད། དེ་ཐམས་ཅད་པོ་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་གྱི་རིགས་པའི་ཐོག་ནས་འགྲེལ་བཤད་རྒྱག་ནི་རེད། ང་ཚོ་ནང་པ་མཚོན་ཁ་ཡིན་ན། ད་ལོངས་སྤྱོད་འབྱུང་བའི་རྒྱུ་རྐྱེན་དེ་སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་གི་རེད་ཟེར་རྒྱུ་དེ་མ་གཏོགས་གཞན་པའི་འགྲེལ་བཤད་ཡོད་ནི་རེད་ན་ཡོད་ནི་མ་རེད་ཟེར། ད་མདོ་དུ་སོང་ན། ལོངས་སྤྱོད་ཆུང་བར་འགྱུར་བའི། ལོངས་སྤྱོད་ཆུང་བར་འགྱུར་བའི་རྐྱེན་10་ཐམ་པ། ཆེན་པོར་གྱུར་བྱེད་ཀྱི་རྐྱེན་10་ཐམ་པ། དེ་ནས་ལོངས་སྤྱོད་བྲི་བའི་གནས་དྲུག་དེ་འདྲའི་གསུངས་ཡོད་གི་ར། དེ་ཐམས་ཅད་པོ་ད་རུང་རིག་པའི་གཞུང་ལུགས་མ་ལག་ཚང་བའི་འགྲེལ་བཤད་མ་རེད། ད་བཙན་པོ་ཡི་ཧ་ར་སྦྱར་གི་བསྡད་ན་ཙི་གེ་ཙི་གེ་རེ་སྦྱར་རྒྱུ་ཡོད་ས་དེ་མི་རེད། དེ་ཡིན་ན་ད། ང་ཅག་གིས་ཆི་ཟིག་རེད་ཟེར་ན་ཁ་ཉིན་གི་ཅིག་གིས་བཤད་རྒྱུ་དེ་རེད། ཡ། ང་ཚོས་ནམ་རྒྱུན་ཆི་ཟིག་གསུང་དགོས་ནི་རེད་ཟེར་ན། འཇིག་རྟེན་གྱི་ཕན་བདེ་མ་ལུས་པའི་འབྱུང་རྩ་གཅིག་པུར་གྱུར་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཡིན་གསུངས་ནི་རེད། ཕན་བདེ་མ་ལུས་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕན་བདེ་ཐམས་ཅད་ཀྱི་རྩ་བ། ད་དེ་ང་ཚོའི་རང་གི་རིག་གཞུང་ལ་ཆེ་བ་བརྗོད་པའི་ཚིག་སྙན་ཙམ་རེད་ར། ཡིན་ན་ང་ཚོ་བོད་མི་རིགས་ལྟ་བུ་ཟེར་མཁན་ཡིན་ན་དངོས་གནས་དྲང་གནས་གི་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རྩ་བར་བྱས་པའི་དེ་འདྲའི་གི་རིག་གཞུང་ལ་མཁས་འདུས་པའི་མི་རིགས་ཟིག་ཡིན་འདུག་ན། ད་ང་ཚོའི་མི་རིགས་འདི་ཡང་འཇིག་རྟེན་འདི་ནས་བདེ་མོ་སྐྱིད་པོ་ཟིག་ཡོང་ཆེད་ད་ང་ཚོའི་རིག་གནས་འདི་གི་ཐབས་མང་བོ་ཟིག་ནས་ཕྱིར་ར་ཞབས་འདེགས་བྱེད་རྒྱུ་གལ་ཆེན་པོ་རེད་གི་ཅི་ཟེར་ནི་རེད། དེ་ཡིན་དག་གཅིག་རེད། གཉིས་ནས་ང་ཚོ་དངོས་གནས་དྲང་གནས་ཀྱི་རྟོག་གེ་བ་ང་ཚོ་ཆི་ཟིག་ནོ་གསུང་རབ་ལ་རིགས་པའི་སྒོ་ནས་འཇུག་པ། དངོས་པོའི་གནས་ལུགས་ལ་རིགས་པའི་སྒོ་ནས་དཔྱད་མཁན། དེའི་ནང་ནས་གང་ཟག་གི་རང་བཞིན་མང་བོ་ལ་དཔྱད་པ་གཏོང་མཁན་ཡང་སོང་དགོས་ནི་རེད། དག་སོང་དགོས་ན་ད་ང་ཚོ་གི་དོན་དག་ཆ་ཚིག་འབྲེལ་འཇོག་དགོས་ནི་རེད། འབྲེལ་ཆི་ཟིག་འཇོག་དགོས་ནི་རེད་ཟེར་ན། གནའ་རབས་ཀྱི་དུས་སུ་མི་རྣམས་ན་ལོངས་སྤྱོད་ད་དེ་མོ་གི་ཐོག་ནས་ཧ་ཅང་དེ་མོ་ཕོངས་བསྡད་ནོ་ད། དུས་རབས་19འི་རྗེས་ནས་འཛམ་གླིང་དུ་ལོངས་སྤྱོད་འདི་རིགས་ཚ་རླབས་སུ་ཆི་ཟིག་གམ་ཁྱེར་བཞག་ནི་རེད། དེའི་དོན་དག་འགྲེལ་བཤད་ཅིག་རྒྱོབ་ད་ཟེར་ནི་རེད། ཨ་རི་ནས་སོང་ན་ཉི་མ་གཅིག་ག་ལམ་ཁ་བཤགས་ནོ་ད། ལྷོ་ཨ་ཧྥི་རི་ཀ་ནས། ཨ་མི་རི་ཀ་ནས་སོང་ན་ཉི་མ་གཅིག་ག་ལམ་ཁ་བཤགས་ནི་ད། ད་ནི་ཨ་ཧྥི་རི་ཀའི་ས་ཆ་ནས་ཉི་མ་གཅིག་ག་ལམ་ཁ་བཤགས་ན་གཉིས་ཀ་ལས་ཀ་ཨ་ན་མ་ན་བོ་ལས་རུང་གཅིག་ནས་ཨ་སྒོར་100 200ཡི་རག་ག་གཅིག་ནས་ཨ་སྒོར་ཁུར་མ་ཟིག་ག་མི་རག་ག་དེའི་རྒྱུ་མཚན་ཅིའི་ཕྱིར་རེད། མྱི་ཐམས་ཅད་པོ་སོང་ནི་ད། ལོངས་སྤྱོད་འདོད་ན་འདོད་པའི་གང་ཟག་མང་བོ་ཟིག་ཨ་མི་རི་ཀའི་ས་ཆ་འཚང་རྒྱག་གི། ཡུ་རོབ་ཀྱི་ས་ཆ་དང་སྟོབས་ལྡན་ལུང་བ་མང་ཟིག་གི་ནང་ཧ་ར་འཚང་རྒྱག་གི་སོང་ནི་ད། ཤར་ཕྱོགས་ད་ཨ་ཧྥི་རི་ཀའི་གླིང་སོང་ན་མི་འདུག་ཅེས་གི་རྒྱུ་མཚན་ཆི་ཟིག་རེད། དེ་ཐམས་ཅད་ད་རིགས་པའི་གཞུང་ལུགས་ཀྱི་ཐོག་ནས་འགྲེལ་བཤད་ཅིག་འཇོག་དགོས་ནི་རེད་ར། དེ་ཐམས་ཅད་ལ་རིགས་པའི་གཞུང་ལུགས་ཀྱི་སྟེང་ནས་འགྲེལ་བཤད་འཇོག་དགོས་དུས། ང་ཚོ་རང་གི་རིག་གཞུང་གི་སྟེང་ནས་འགྲེལ་བཤད་མ་སོང་རུང་། དེ་དག་གི་རྒྱུ་མཚན་རོབ་ཙམ་ཙམ་ངེད་ཅག་གིས་ཤེས་ན་ཤིན་ཏུ་གལ་ཆེན་པོ་རེད་དེ་ཤེས་རྒྱུ། ད་གི་རྣམ་པ་ཚོ་ལ་དེ་གི་རྒྱུ་མཚན་ཟིག་རོབ་ཙམ་རོབ་ཙམ་ཙམ་ངས་ཞུ་རྒྱུ་ཡིན་ར། ངས་ཅུང་ཟད་ཅུང་ཟད་ཙམ་མ་གཏོགས་ཤེས་གི་མ་རེད་ར། ངས་ད་རེས་འདི་ཟེར་ན་ནུབ་ཕྱོགས་གི་འདི་ནས་གཅིག་རེ་བཤད་ཁ་ཡི། རྒྱ་གི་གནའ་རབས་ཀྱི་རིག་གནས་གཅིག་རེ་བཤད་ཁ་ཡི། དངོས་གནས་བཤད་ན། རྩྭ་རྩེ་ཟུར་བ་ཙམ་ཙམ་མ་གཏོགས་ཤེས་གི་མ་རེད། ད་དངོས་གནས་ཤེས་ནི་མ་རེད། རྒྱ་མཚོའི་ཆུ་ཐིགས་འདྲ་ཙམ་ཤེས་ནི་མ་རེད། མི་ཤེས་ནོ་ང་རང་གིས་ཤེས། རེད། ད་ཅུང་ཟད་ཙམ་མ་ཤེས་ན་ཧ་ར་ཅིག་བཤད་ན་ར། དེ་ནས་རྗེས་མ་ཕྱི་རབས་པ་ཆ་ག་ཡང་ཇེ་ངར་ཇེ་ངར་ཇེ་ངར་ཡོང་རྒྱུ་རེད། འོ་ད་སྔ་མ་ཆ་གི་འདི་རིགས་ནུབ་ཕྱོགས་ཀྱི་རིག་གནས་འདི་རིགས་བཤད་ཁ་ཡི་ཟེར་དམ་ཁྱོད་ཙི་ག་མ་ཤེས་ཟེར་ར། དེས་ན་དངོས་གནས་དྲང་གནས་འདི་མོ་ཟིག་རེད་ཟེར་ན། ང་ཚོ་གང་ཡི་འོག་ག་བསྡད་ན་དེའི་རྩིག་གདན་དེ་རྩིག་གདན་ཡིན་ན་ཡང་རིམ་པས་ཡར་སྒྲོམ་མཁན་བྱུང་ན་ཤིན་ཏུ་དགའ་འོས་པ་རེད། ལགས་སོ་རེད་ད། ཡིན་ན་ང་ཅག་གིས་ད་ཧ་ལས་པ་ཟིག་ཤེས་མཁན་ཟིག་མ་བྱུང་བར་དུ་ཁ་རོག་ག་འདུག་འདུག་རྒྱུ་བོ་དེ་ཡང་ང་ཅག་གིས་རིག་གཞུང་ཤེས་ཐབས་ཀྱི་ཐབས་ཟིག་མ་རེད། ད་ཅུང་ཟད་ཅུང་ཟད་ཙམ་མ་ཤེས་རུང་ཤེས་ནོ་དེ་ཕན་ཚུན་གཅིག་གིས་གཅིག་ག་བརྗེ་རེས་ཡིན་ནི་ད། ལྷག་ཏུ་ད་ཁྱེད་རྣམ་པ་ཚོ་དགེ་འདུན་པའི་སྡེ་ལྟ་བུ་ཟིག་ཁ་ཡིན་ན་ཡང་། རྒྱ་ཡིག་དང་དབྱིན་ཡིག་དང་དེ་སོགས་སྦྱང་རྒྱུའི་གོ་སྐབས་ཡང་ཙི་གེ་ཟིག་ཉུང་གི། ད་གི་ཕྱི་སོའི་འཇིག་རྟེན་ནང་འབྲེལ་འདྲིས་གོ་སྐབས་ཙི་གེ་རེ་ཉུང་འདུག་ན་ཡང་ཙི་གེ་ཙི་གེ་རེ་མ་ཤེས་རུང་ཕན་ཚུན་གཅིག་གིས་གཅིག་ག་ཧར་སེ་ར་ང་ཅག་གིས་གོ་བསྡུར་ན་རིག་པ་འཕེལ་བའི་གྲོགས་སུ་འགྱོ་གི་བསམ་ནས། ད་མ་གཏོགས་ང་ཟིག་གཞན་པ་ཟིག་ཁོང་ཚོ་ཤེས་མཁན་ཟིག་མཚོན་ན་ཀ་ཁེ་ཕུར་རྩེ་ཙམ་ཟིག་ཤེས་ནི་མ་རེད་ར། དེ་བཞིན་དུ་འཇིག་རྟེན་གྱི་དཔལ་འབྱོར་གྱི་འགྲོ་ལུགས་དང་བཙོན་འགྲོ་ཟིག་རྣམས་ཁྱོད་ཙི་ག་ཤེས་ནི་མ་རེད་ད། ད་ཅུང་ཟད་ཅུང་ཟད་ཙམ་ཟིག་ཤེས་པ་དེ་ང་ཚོ་ལ་གཅིག་གིས་གཅིག་ག་ད་ཕན་ཚུན་ན་ངོ་སྤྲོད་ཟིག་བྱེད་རྒྱུ་ཡིན། དེ་སོང་ན་ད་ལོངས་སྤྱོད་ཟེར་གི་འདུག་རྒྱུ་དེ་ད་ལྟའི་ང་ཚོའི་ཚིག་གི་བཀར་སྟངས་བྱས་ན་ཕྱི་དངོས་པོའི་ལོངས་སྤྱོད་དང་ནང་བསམ་པའི་དཔལ་ཡོན། ནང་བསམ་པའི་ལོངས་སྤྱོད་ཟེར་ན་གཉིས་བཀར་གོ་ནི་རེད། ད་དེང་སང་ང་བཀར་སྟངས་ལྟ་བུ་ཟིག་རེད་ར། ད་གནའ་གི་དུས་སུ་ལོངས་སྤྱོད་18 དང་16 12 བཞི་ལ་སོགས་པ་ད་བཤད་སྟངས་མང་བོ་ཡོད་གི་ད། དེའི་ནང་ནས་ད་ཕྱི་དངོས་པོའི་ལོངས་སྤྱོད་ཟེར་ན་ཆོག་གི། མདོར་ན་རྒྱུ་ནོར་གྱི་ལོངས་སྤྱོད་འདི། རྒྱུ་ནོར་གྱི་ལོངས་སྤྱོད་འདི་ང་ཚོའི་འགྲོ་བ་མི་རྣམས་འཇིག་རྟེན་དུ་བྱུང་བ་ནས་བཟུང་སྟེ་འཚོལ་སྙེག་བྱས་ནས་ཡོང་ནི་ཟེར་ནི་རེད། ཅིའི་ཕྱིར་ཟེར་ན་ང་ཚོའི་འགྲོ་བ་མི་རྣམས་ཁམ་ཟས་རགས་པ་ལ་བརྟེན་དགོས་མཁན་ཟིག་ཡིན་དུས་ན་ལོངས་སྤྱོད་ཙམ་མེད་ན་འཇིག་རྟེན་ཁམས་མ་གནས་ཐབས་མེད་པ་ལྟ་བུ་ཟིག་རེད། དེས་ན་ང་ཚོའི་གནའ་རབས་ཀྱི་རིག་གཞུང་གི་ནང་ན་ཆི་ཟིག་གསུངས་པ་ནི་རེད་ཟེར་ན། འཇིག་རྟེན་ཁམས་མ་ཆེས་ཐོག་མའི་དུས་སུ་རྒྱལ་པོ་ཡང་མེད། སྲིད་གཞུང་ཡང་མེད། ཁྱོད་ཙི་ག་མེད་གི་ར། རང་བྱུང་གི་དུས། ད་ང་ཅག་གི་རྫོགས་ལྡན་གྱི་དུས་ད་ད་ཅག་གར་ནང་ཞོག་ག་ཞོག་རང་བྱུང་གི་དུས་ན་སུས་ཞག་བཟོས། མ་རྨོས་པའི་ལོ་ཏོག་ལ་སོགས་པ་བཟོས་ན་ཐོན་ཁྱེར་ཡོང་དུས་ན། དེ་ནས་མྱི་ཇེ་མང་ཇེ་མང་ཡོང་དུས་ན་མ་རྨོས་པའི་ལོ་ཏོག་ད་ད་སོ་ཇེ་ཉུང་ཇེ་ཉུང་ལོག་ཡོང་ནི་རེད། ཇེ་ཉུང་ཇེ་ཉུང་ལོག་ཁྱེར་ཡོང་དུས་ཆ་རེ་གི་གསོག་འཇོག་ཡིན་ནི་རེད། ད་འདི་དེ་རིང་ཉར་ཚགས་གི་འཇོག་གི་མི་སང་ཉིན་ཟ་རྒྱུ་རག་རྒྱུ་མ་རེད་བསམ་ནི་རེད། དེ་ནས་ཆ་རེ་གི་གསོག་འཇོག་ཡོད་དུས་ན། དེ་ནས་ཆ་རེ་གི་རྐུ་རྒྱུ་དྲན་ནི་རེད་ར། དེ་ནས་རྐུན་མ་བྱུང་ནས་ཕན་ཚུན་བར་འཁྲུག་རྩོད་བྱུང་ནི་རེད། དེ་ནས་འཁྲུག་རྩོད་བྱུང་དུས་ད་ང་ཅག་གི་ཁྱོད་ནི་འདི་ཡི་བ་རྒྱུ་མ་རེད། ང་ཅག་གི་བཙན་པོ་གཉོན་པོ་བཟོས། འདི་ཡི་སོང་ན་ད་ང་ཅག་རྒྱལ་པོ་ཟིག་དགོས་གི་ཟེར། མང་བོ་བཀུར་རི་རྒྱལ་པོ་ཟིག་འཇོག་གི་ཅིག་གི་བཞག་ནི་རེད་ཟེར་ན། ད་ང་ཅག་གི་མདོ་གི་ནང་བྱུང་བ་ནི་རེད། དེ་གི་ཆེས་ཐོག་མའི་དུས་སུ་ལོངས་སྤྱོད་དང་ཀུན་སྤྱོད་དང་སྲིད་གཞུང་གསུམ་པོའི་དོན་དག་དེ་དེའི་ནང་ན་བཤད་ཡོད་ནི་རེད་ར། དེ་མིན་ནས་གཏམ་རྒྱུད་ཅིག་བཤད་རྒྱུ་ཡོད་ནི་རེད། དེ་མིན་ནས་གཏམ་རྒྱུད་དེ་ཆི་ཟིག་རེད་ཟེར་ན། ནུབ་ཕྱོགས་ཀྱི་མྱི་ཟིག་ཁིར་གི་འཇིག་རྟེན་བྱེད་པ་པོ་ལྷ་ཆེན་པོ་དེ་ལྷ་ཡུལ་ར་ཁྲིད་སོང་ནི་རེད། ད་ནི་ལྷ་ཡུལ་ར་ཁྲིད་སོང་དུས་ཟངས་བ་ཟིག་གི་ནང་ཐིགས་པ་བསྐོལ། ད་ནི་མྱི་མང་བོ་ཟིག་གིས་ད་ནི་ཀྱག་ཀྱིག་ཀྱིག་ཀྱིས་བརྒལ་ནི་ད་ཐིགས་པ་འཐུང་ནི་ད་སྐྱིད་པོ་ཡོད་ད་བསྡད་ནི་རེད། ད་ནི་ཐིགས་པ་ཟངས་བ་ཆེན་པོ་ཟིག་གི་ནང་བསྐོལ་ནི་ད་མྱི་ཐམས་ཅད་ཀྱི་ལག་ག་སྐྱོགས་རེ་རེ་བཟུང་ནི་ད། དེ་ཡིན་ནི་བསྡད་ད་གི་ཟེར། དེ་ནས་ལྷ་ཆེན་གྱིས་ཡང་དེ་མྱི་དེ་ཁྲིད་སོང་བ་དམྱལ་བའི་ཡུལ་ར་ཁྲིད་སོང་ནི་རེད། དམྱལ་བའི་ཡུལ་ར་སོང་བ་མ་རག་ཟིག་དུས་ཐིགས་པ་ཐམ་གི་དེ་ཆེ་ཆུང་ཨ་ན་མ་ན་ར་ཐིགས་པ་བསྐོལ་འདུག་གི་ད། ཨོ་ཐིགས་པ་བསྐོལ་བཞག་ཟིག་ད། མྱི་ཐམས་ཅད་པོ་ངོ་ན་སྡུག་སོགས། ལུས་གི་ཤ་སྐམ་ངོ་མདངས་ཟད་ནི་བསྡད་དེ་ཟིག་བསྡད་འདུག་ཟིག་ད་ནི་ཆི་ཟིག་ན་བསམ་ནི་ཞིག་དེ་དུས། སྐྱོགས་དེ་ལྕགས་གཅིག་གི་སྐྱོགས་རང་ཟིག་རང་གི་ལག་པའི་ཧར་ནང་ན་བུད་འདུག་ནི་ཟིག་རེད། དམྱལ་ཁམས་གི་མྱི་ཐམས་ཅད་གི་ཐིགས་པ་དེ་ཁོའི་སྐྱོགས་གི་འཐུང་དགོས་གི་བསམ་མི་འདི་རིགས་འཐུང་ཟིག་ད་སྐྱོགས་རང་སོང་བ་ཁ་ནང་ན་རྩ་བ་ཉིད་ནས་ཡོང་ཐབས་མེད་པ་ད་བསྡད་ད་གི། ལྷ་ཡུལ་གི་མྱི་ཐམས་ཅད་གི་ལག་པ་གི་དེ་རིགས་འཐུང་ས་མ་སོང་ནོ་ཞིག་དུས་ངའི་སྐྱོགས་གི་ཁྱོད་བླུག་ཁྱོའི་སྐྱོགས་གི་ང་བླུག་གཅིག་གི་གཅིག་ག་བླུག་སྐྱིད་པོ་ཡོད་ཟིག་ཡོད་བསྡད་འདུག་གི། ད་གི་ལྷ་ཆེན་གི་འདི་དམྱལ་བ་རེད། འདི་ལྷ་ཡུལ་རེད། ཐོན་ཁུངས་གཅིག་གི་ཙམ་ན་ཡོད་རུང་། ལོངས་སྤྱོད་སྒྲུབ་པའི་ཐབས་མི་འདྲ་བ་གཉིས་ཀྱི་ཐོག་ནས་འབྲས་བུ་མི་འདྲ་བ་གཉིས་བྱུང་ནི་རེད་ཟེར་ནི་རེད། དེ་ཡིན་སོང་ན་འཇིག་རྟེན་འདི་ནས་ལོངས་སྤྱོད་ཟེར་རྒྱུ་དེ་རིག་པ་དང་ཐབས་ཀྱི་ཐོག་ནས་རྙེད་དགོས་རྒྱུ་ཟིག་རེད་ཟེར་རྒྱུ་ངེས་ལུགས་དེ་ད་གི་བསྟན་ནི་རེད། དེ་ནས་ཡང་སྒྲུང་ཟིག་ཡོད་ནི་རེད། ཡང་སྒྲུང་ཟིག་བཤད་ད། དེའི་སྒྲུང་དེ་སྤྱིར་བཏང་ཕྱི་རྒྱལ་གྱི་མྱི་གཉིས་ཀྱི་མྱིང་གི་ཐོག་ནས་བཤད་ནི་རེད། ད་ངར་ཅིག་གོ་བདེ་བའི་ཆེད་དུ་དཔེར་ན་དོན་གྲུབ་ཟེར་རྒྱུ་ཟིག་དང་བཀྲ་ཤིས་ཟེར་རྒྱུ་ཟིག་དཔེ་བྱས་དྲ། ཆེས་གནའ་དུས་གནའ་དུས་སུ་དོན་གྲུབ་ཟེར་རྒྱུ་ན་བཀྲ་ཤིས་ཟེར་རྒྱུ་མྱི་གཉིས་ཡོད་གི་ཟེར་ནི་རེད། ད་དུང་རྒྱལ་པོ་མེད་གི། སྲིད་གཞུང་མེད་གི། ཁྱོད་ཙི་ག་མེད་གི་ཟེར། གཉིས་ཀས་འབྲུ་རིགས་བཏབ་ནི་དང་ངི་ལོ་དོན་གྲུབ་ཀྱི་ལོ་ཙི་ག་འབྲུ་རིགས་རྒྱ་མ་1000་ཟིག་ལོན་ག་གི། གན་གི་བཀྲ་ཤིས་ཀྱང་འབྲུ་རིགས་རྒྱ་མ་1000་ཟིག་ལོན་ག་གི་ཟེར་ནི་རེད། ཉིན་ཙིག་ཟིག་དོན་གྲུབ་ཀྱི་བསམ་པའི་ནང་། ཁོ་ལྕགས་ཀྱི་ཆང་ཉལ་རྒྱུ་དགའ་གི་ད། ཁོ་འབྲུ་རིགས་རྒྱ་མ་1000་འདི་ནི་འདང་མི་འདང་ཟ་གི། ཧ་ད་གི་ཁོ་རྐུ་ཟིག་དགོས་གི་བསམ། ཞོར་ར་འབྲུ་རིགས་རྒྱ་མ་100་ཐམ་པ་རྐུ་ཁྱེར་ཡོང་ནི་རེད་ཟེར། དེ་ནས་ཁུར་གི་བསམ་པའི་ནང་ད་ཁོའི་བ་ཡོད། ཆང་ཉལ་རྒྱུ་དང་འབྲུ་རིགས་རྒྱ་མ་100་ཐམ་པ་ལྷག་ག་ཡོད་བསམ། ཉི་མ་ཆ་ཙིག་འགོར་རིགས་ཤིག་བལྟས་དུས་ན། འབྲུ་རིགས་100་ཐམ་པ་མེད་ནི་མི་ཚད་དེའི་ཐོག་100་ཐམ་པ་200་དང་བཅས་བཀྲ་ཤིས་ཀྱིས་ཕྱིར་ར་རྐུ་སོང་ཟེར། བཀྲ་ཤིས་ཀྱིས་ཕྱིར་བལྟས་དུས་ན་གན་གི་100་ཐམ་པ་རྐུ་སོང་ནོ་ཤེས་ནི་ད་ནུབ་མོ་ཙིག་ཡང་100་ཐམ་པའི་ཐོག་ཡང་100་ཐམ་པ་རྐུ་ཡོད་སོང་ཟེར། ད་ག་200་ཁྱེར་སོང་ནི་ར། དེ་ནས་དོན་གྲུབ་ཚིག་ག་ཟ་ཐག་ཆོད་འདི་ད། ད་ཁོ་ཕྱིར་ར་རྐུ་མ་ཡིན་རྐུ་ནས་ཁོས་ཕྱིར་ར་གཅིག་མ་རྐུ་ཡ་མ་གི་བསམ་མོ། ཕྱིར་ར་གཅིག་རྐུ་ནས་སོང་དུས་ན་བཀྲ་ཤིས་ཀྱིས་རྐུ་ནི་རྐུ་ནས་ཡོང་རྒྱུ་རེད་བསམ་གི་སོང་ནི་འབྲུ་རིགས་ཀྱི་མཐའ་ཀ་ན་དོང་ཟིག་བརྐོས་བཞག་བཞག་ན་དོང་ནང་ལྷུང་སོང་། དོང་ནང་ནས་མཚན་བར་གཅིག་ཟིག་ཡར་མ་བ་ད་ཕྱིར་ར་ཡོང་འདི་ད། ད་ནས་ཕྱིར་ར་ཡོང་ནི་ད་ད་ནས་རྐུས་ལས་ད་ཁོ་དེ་ཧར་ན་འཇོག་དགོས་བསམ་མོ་ཁར་གི་རྐུས་ལས་ནི་རེད། ད་ཡིན་ན་ཧར་ཚོ་ཚུར་ཚོ་བྱུང་དུས་ན། མྱི་གིས་འབྲུ་རིགས་ཐོན་སྐྱེད་ཡེད་རྒྱུ་དུས་ཚོད་དང་པོ་རུ་སོང་། དོན་དག་མེད་ནི་ཏག་ཏག་པ་ཏག་དོང་རྐུ་རྐུས་ལས་དེ་མོ་ཏག་ཏག་ཡེད་སོང་། འདི་གཉིས་ཀྱི་ལོ་ཙི་ག་འབྲུ་རིགས་རྒྱ་མ་600 600 མ་ཐོན་སྐྱེད་ཡེད་མ་ཐུབ་སོང་། ཧར་རྐུ་ཚུར་རྐུ་ཡེད་ཤར་འོང་། ད་ནི་གཉིས་ཀྱིས་འདང་ཟིག་རྒྱབ་དུས་ན། ད་ཧར་ར་རྐུ་ཚུར་ར་རྐུ་ནི་ད་ཁྱོད་ཙི་ག་ཡོང་རྒྱུ་མེད་གི། ད་ཧར་ར་རྐུ་ཚུར་ར་རྐུ་ནི་མཐའ་མཇུག་གཉིས་ཀ་མེད་པོ་ལོག་འགྱོ། དེའི་མི་ཚད་ལོ་གཅིག་སེམས་གཅིག་གི་རང་གི་ཐོན་སྐྱེད་གོང་འཕེལ་གཏང་རྒྱུའི་ལས་ཀ་ཡང་ལས་མི་ཐུབ་གི། ད་དེ་མ་རེད། ད་དེ་མིན་ན་ངེད་གཉིས་ཀྱིས་ད་གཅིག་གིས་གཅིག་ག་མི་རྐུ་ཡ་ཡག་པ་ཡིན་ན་ཐོན་སྐྱེད་ཡེད་ཟེར་གི། ད་ནི་ད་དེ་གཉིས་ལམ་ཁ་གཉིས་བྱུང་ནི་རེད། ལམ་ཁ་གཉིས་གང་རེད་ཟེར་ན། དང་ཕྱིན་ཆད་ངས་ཁྱོད་མི་རྐུ་ཁྱོས་ང་མི་རྐུ་མ་རྐུ། རྐུ་ནོ་དེ་ཤིན་ཏུ་བཙོག་པ་རེད་ཟེར་ནི་གཉིས་ཀྱིས་ཁས་བླངས་དམ་བཅའ་ཡིན་ནི་ན་གན་རྒྱ་བཞག་ནི་ད་དེ་རིགས་བསྡད་ནོ་ད་ཨང་དང་པོ་རེད། དེ་མྱིང་ཨོ་དེ་རེད་ད་ཟེར་ནི་རེད། ཡ་ད་ན་དེ་མ་ན་ད་ཆི་ཟིག་རེད་ཟེར་ན་ཁོ་གཉིས་ལམ་ཁ་གཉིས་ཡོད་གི། ལམ་ཁ་གཅིག་ད་ངེད་གཉིས་ཀྱིས་མྱི་ཟིག་ག་སྟོབས་པོ་ཆེ་ཟིག་ངེད་གཉིས་ཀ་སྐྲག་ས་ཟིག་ཁྲིད་ཁྱེར་ཡོང་། དེ་དེའི་མདུན་ནས་ངེད་གཉིས་ཀྱིས་དམ་བཅའ་ཡེད། དེ་ནས་སུས་བརྐུས་ན་དེ་རྐུན་མ་དེ་དེའི་ཆད་པ་གཅོད་རྒྱུ་རེད། ད་ན་དེའི་ངེད་གཉིས་ཀ་སྲུང་སྐྱོབ་ཡག་ལ་ཆི་དགོས་གི་ཟེར་ན་ལོ་ཙི་ག་གན་གི་མྱི་ཟིག་གི་རྒྱ་མ་200 200 དེ་བྱིན་དགོས་གི། ད་རྗེས་ཕྱོགས་ལ་ཁོས་ 800 800 མི་ལྷག་པ་ནི་མ་རེད། ད་དེའི་ཐོག་ནས་འདི་རིགས་བལྟས་ན་ཆི་ཟིག་རེད་ཟེར་ན་ད་རེས་གི་མྱི་སྟོབས་པོ་ཆེ་ཟིག་ཁྲིད་ཁྱེར་འོང་ནི་ད་གཉིས་ཀའི་ཐོག་ཐུན་མོང་དུ་དེ་མགོ་སྒུར་ཁྱེར་འོང་ནི་ད་དང་ཕྱིན་ཆད་མི་རྐུ་རྒྱུ་བོ་དེ་མྱིང་ཁྲིམས་ཟེར་ནི་རེད། ཁྲིམས་བྱུང་ནི་རེད་ཟེར་ད། ཁྲིམས་སུས་འཇོག་དགོས་ནི་རེད། སྲིད་གཞུང་གིས་འཇོག་དགོས་ནི་རེད། སྲིད་གཞུང་ཧ་ར་ཆ་འཇོག་དགོས་ནི་རེད་ད། སྔ་མ་བོ་མྱིང་ཀུན་སྤྱོད་ཟེར་ནི་རེད་ད། ངས་ཁྱོད་མི་རྐུ་ཁྱོས་ང་མི་རྐུ་ངེད་གཉིས་ཀ་ཡག་པ་ཡེད་དེ་ཐོག་གནས་བཞག་ཟིག་ངེད་གཉིས་ཀྱིས་ཆ་འཇོག་མི་དགོས་གི་ད། ངེད་གཉིས་ཀྱིས་གང་ལྟར་རྩོད་པ་ཡང་མེད་གི་འཁྲུག་པ་ཡང་མེད་གི་ཟེར་དུས་དེ་མྱིང་ཀུན་སྤྱོད་ཟེར་ནི་རེད། ཁོ་མྱིང་ཁྲིམས་རེད་ཟེར་ན་ཁྲིམས་དང་ཀུན་སྤྱོད་གཉིས་ཀྱི་དཔེ་དུ་བཞག་ནི་རེད། དེ་ན་འཇིག་རྟེན་འདི་ནས་སྤྱིར་གི་ཡིན་ན་མྱི་ཐམས་ཅད་ད་སྲིད་གཞུང་ཟེར་རྒྱུ་ཟིག་མི་དགོས། ཁྲིམས་ཟེར་རྒྱུ་ཟིག་མི་དགོས། རང་དགར་གི་བཟང་བོའི་སྤྱོད་པ་ལ་གནས་ནི་སོང་ཙི་གི་རྒྱུ་ཡང་བཙལ་ན་ཆོག་གི། གཅིག་གིས་གཅིག་ཡང་གནོད་པ་ཡང་མེད་གི། ད་ཨང་དང་པོ་རེད་ཟེར་ན། རེད། ད་མྱི་ཟེར་རྒྱུ་སྐབས་དང་སྐབས་སུ་དེ་ཡིན་འདུག་ཁ་མི་ཉན་ནི་གི་མྱི་ཟེར་རྒྱུ་ཐོག་ཁྲིམས་ཟེར་ནི་དེ་མོ་བཙན་པོ་ཟིག་གནས་ནི་དགོས་གི། ད་ཨང་གཉིས་པ་རེད་ཟེར་ན། ད་སྲིད་གཞུང་གི་སྲིད་གཞུང་རེད་ར། དེ་ཡི་སོང་དུས་ད་ཐམ་གི་གི་གཉིས་ཀྱིས་གཅིག་གིས་གཅིག་ག་བརྐུས་དུས་ན་ལོ་ཙི་ག་རྒྱ་མ་600 མི་ལྷག་གོ་ནི་མ་རེད། གཅིག་གིས་གཅིག་ག་མ་བརྐུ་ཡ་ཡག་པ་ཡེད་ལས་དུས་1000་ལྷག་གོ་ནི་རེད། ད་ཨང་དང་པོ་དེ་རེད། ཨང་གཉིས་པ་ཁྲིམས་གི་འོག་ག་འདུག་རྒྱུ་རེད། ཨང་གསུམ་པ་ད་གཅིག་གིས་གཅིག་ག་རྐུ་ཡེད་འདུག་རྒྱུ་དེ་རེད། དེ་ཡི་སོང་དུས་ད་འགྲོ་བ་མྱི་རྣམས་འཇིག་རྟེན་འདི་ནས་ལོངས་སྤྱོད་ཟེར་གི་འདུག་རྒྱུ་དེ་རྩོད་སྒྲུབ་བྱས་ན། ཡིན་དང་མིན་གི་ཕན་ཚུན་གི་སྒྲིག་ཁྲིམས་ཡང་དག་པ་ཟིག་གི་འོག་ནས་མ་གནས་ན་འཇིག་རྟེན་ལོངས་སྤྱོད་རྩོད་སྒྲུབ་ཡེད་ས་མི་འགྱོ་གི། གཅིག་གིས་གཅིག་བཅོམ་གཅིག་གིས་གཅིག་ཟོས་ན་ད་དེ་ནས་མཐར་ཕྱིན་ནི་མི་འགྱོ་ནི་གི་ཡིན་གཅིག་མིན་གཉིས་ཁྲིམས་ཟིག་གི་འོག་ག་གནས་དགོས་གི། རེད། ད་དེ་ནས་ཡང་དྲི་བ་སོ་མ་ཐོན་གྱི་རུང་། དེ་ན་ད་རེས་གི་མྱི་སྟོབས་པོ་ཆེ་དེ་གཉིས་ཀྱིས་བཀྲ་ཤིས་དང་དོན་གྲུབ་གཉིས་ཀྱི་ལག་གི་རྒྱུ་འཕྲོག་རྒྱུ་རེད་ན་འཕྲོག་རྒྱུ་མ་རེད། ད་གཉིས་ཀ་དེ་མི་ཐོག་གི་ར། ཉིན་ཙིག་གི་དེ་བཀྲ་ཤིས་དོན་གྲུབ་གཉིས་ཀྱི་ལོ་ཙིག་གི་འབྲས་རྒྱ་མ་1000 1000་བཟོས་བཞག་ན་དེ་གཉིས་ལག་ནས་རྒྱ་མ་800 800 ཁྱེར་སོང་ན་ཁོས་ད་200 200 མི་ལྷག་མེད་གི་ཟེར། དེ་སོང་དུས་ད་ཕྱོགས་གཅིག་ནས་དེ་མོ་གཏམ་རྒྱུད་ཐུང་ཐུང་ཟེར། ད་ཕྱོགས་གཅིག་ནས་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་གི་ལོངས་སྤྱོད་དང་འབྲེལ་བའི་གནས་སྟངས་དེ་མོ་ཟིག་ཡིན་ནི་རེད། དེང་རབས་ཀྱི་དུས་སུ་ཐོན་སའི། ཡང་ན་ཨ་དམ་སི་མི་གི་དཔལ་འབྱོར་རིག་པའི་གཞུང་ལུགས་དང་དེང་རབས་ཀྱི་དམངས་གཙོའི་གཞུང་དེང་རབས་ཀྱི་དམངས་གཙོའི་ལམ་སྲོལ་ལ་སོགས་པ་མ་ཐོན་པའི་ཡར་སྔོན་དུ། འགྲོ་བ་མི་རྣམས་ལ་ལོངས་སྤྱོད་ཟེར་གི་འདུག་རྒྱུ་བརྟན་པོ་ཡོད་ནི་མ་རེད་ད། ཧུན་ཁྲན་ཟེར་རྒྱུ་དེ་ཡོད་ཁག་པོ་རེད་ད། རྟག་ཏུ་དབང་བའི་ལོངས་སྤྱོད་ཡོད་ནི་མ་རེད། རྒྱལ་པོ་དང་ཇག་རྐུན་དང་སྟོབས་ཆེན་པོ་རྣམས་ཀྱིས་ག་དུས་ཡིན་ན་དུས་དང་དུས་སུ་འཕྲོག་འཇོག་ན། ཁྱོད་ཆི་མོའི་དཀའ་ལས་ཟེར་རྒྱུ་མི་རབས་མང་བོ་བསྐྲུན་ནི་ད་རྒྱུ་ནོར་ལོངས་སྤྱོད་བསྐྲུན་འཇོག་ན་ཉིན་ཙིག་དམག་དཔུང་དང་རྒྱལ་པོ་དང་ཆོམ་རྐུན་དང་དེ་ཚོས་ཁྱེར་སོང་ཙིག་ག་དུས་ཡིན་ན་ད་མི་རྣམས་ལ་ལོངས་སྤྱོད་བརྟན་པོ་ཆགས་ཀྱི་ཡོད་ནི་མ་རེད། དུ་འགྲོ་བ་མི་རྣམས་དབུལ་བོར་གྱུར་ནི་དང་མུ་གེ་བྱུང་བ་དང་ཡ་ང་བའི་སྐལ་རབ་བྱུང་གཅིག་གི་རྩ་བ་རྐྱེན་གཙོ་བོ་གཅིག་གཅིག་གིས་གཅིག་ཟོས་གཅིག་གིས་གཅིག་བཅོམ་འཇོག་ནི་དེ་རེད། དུད་འགྲོའི་འཇིག་རྟེན་ནས་ཨ་ན་མ་ནོ་མི་གི་འཇིག་རྟེན་ནང་བྱུང་གོ་ནི་རེད། དེ་ནས་གཅིག་གང་རེད་ཟེར་ན་ལོངས་སྤྱོད་རྩོལ་སྒྲུབ་ལ་མ་མཁས་པ་རེད། ཆེས་གནད་དོན་གི་ལོངས་སྤྱོད་རྩོལ་སྒྲུབ་བྱེད་སྟངས་འདི་ཟེར་ན་ཆི་ཟིག་རེད་ཟེར་ན། རི་དྭགས་རྔོན་རྒྱུ། ཞིང་ལས་བྱེད་རྒྱུ། འབྲོག་ལས་བྱེད་རྒྱུ། དེ་ནས་ཚོང་ཙག་ཙིག་རྒྱག་རྒྱུ། དེ་ཙམ་རེད། ད་དུ་རང་བྱུང་གི་དཔལ་འབྱོར་སྒྲུབ་སྟངས་ཙམ་རེད། དེ་མོ་ཟིག་གི་གནས་སྐབས་ཆི་མོ་ཟིག་ནི་རེད་ཟེར་ན། ངར་ཆ་གི་གནའ་ཟིག་ག་འབྲོག་པ་ཟེར་ན་ཆོག་གི། ཞིང་བ་ཟེར་ན་ཆོག་གི། ཁུར་གི་ཉིན་གཅིག་ག་དངོས་པོ་གསར་བ་ཟིག་ག་ཅ་ལག་གསར་བ་ཟིག་ག་ཕལ་ཆེར་འབྲེལ་འདྲིས་ནི་མ་རེད། ཁུར་གི་ཉིན་ཁུར་གི་ཚང་གི་ཁྱིམ་ཚང་གཅིག་གི་ཉིན་གཅིག་ག་གི་སྤྱོད་རྒྱུ་བོ་ད་ཟ་རྒྱུ་བོ་ད་ཡོངས་སུ་རྫོགས་པ་དུ་རང་གི་ཐོན་སྐྱེད་ཡིན་འཇོག་གི་ནི་རེད་ད། རང་གི་ཐོན་སྐྱེད་རྩག་པ་ཟེར་ན་རང་གི་ལུག་གི་ནང་གི་བ་ཁ་དག་ལུག་བྱས་དེ་བ་ཁ་གོན་འདུག་ནི་རེད། དེ་ལྷམ་ཟེར་ན་རང་གི་རང་འདོགས་གོ་ནི་རེད། དེ་བ་ཟེར་ན་རང་གི་རང་བཟོ་གོ་ནི་རེད། དེ་སོ་སོའི་ཤ་ཟ་རྒྱུ་བོ་ཡང་སོ་སོའི་དུ་ན་ཕྱུགས་ཟོག་འཚོ་སྐྱོང་ཡེད་འདུག་ནི་རེད། དེ་ལོང་བ་ཟེར་ན་རང་གི་མར་རྩམ་པ་ལ་སོགས་པ་ཐམས་ཅད་པོ་རང་གི་ཐོན་སྐྱེད་ཡིན་ནོ། རང་གི་ད་རང་གི་བཟོས་ནི་དེ་མྱིང་ཙི་གི་ཙི་ཙུ་ཟེར་ནི་རེད། རང་ཁ་རང་གི་གསོས་ནི་ད་གནའ་གི་དཔལ་འབྱོར་གི་འགྱུར་སྟངས་དེ་རེད། ད་རྒྱ་འདྲ་ཟེར་ན་ཞིང་བ་ཟེར་ཁ་ཡིན་ན་ཁུར་གི་ཉིན་གཅིག་གི་སྤྱོད་རྒྱུ་ཡོངས་སུ་རྫོགས་པ་ཁུར་གི་ནང་ནས་ཐོན་གོ་ནི་རེད། ད་ན་གོན་པ་བཟོ་རྒྱུ་ལ་སོགས་པ་ཁུར་གི། དེ་མྱིང་ང་རྒྱ་སྐད་གི་小农经济ཟེར་ནི་རེད། གནའ་གི་རྒྱ་གི་ཞིང་བ་ཆུང་ཡིག་གི་དཔལ་འབྱོར་གི་གནས་སྟངས་དེ་དེ་མོ་ཟིག་རེད་ད། དེ་ནས་སོང་ནས་ད་གང་ལྟར་དེ་གི་སྐད་ཆ་དེ་རྙོག་འཇོག་གི། ད་སྟབས་བདེ་མོ་ཟིག་བཤད་ར། སྟབས་བདེ་མོ་ཟིག་བཤད་ན། འཛམ་བུ་གླིང་འདི་ནས་དུས་རབས་ཆ་ཙིག་གི་རིང་འདི་ཡིན་ནི་དངོས་པོའི་ལོངས་སྤྱོད་དུ་ཚད་མཐོན་པོ་ཡར་འཕེལ་ཁ་འཇུག་རྒྱུ་བོ་དེ། སྐྱེས་བུ་ཤེས་རབ་ཅན་གཅིག་ག་འབྲེལ་ར་ཡོད་ནི་རེད། སྐྱེས་བུ་ཤེས་རབ་ཅན་གཅིག་པོ་དེ་མྱིང་ཨ་དམ་སི་མི་ཐི་ཟེར་ནི་རེད། རྒྱ་སྐད་གི་亚当斯密ཟེར་ནི་རེད། དེ་ཕྱི་དུས་རབས་18པའི་ནང་ཕྱི་ལོ་1700ནང་ཟིག་ག་དབྱིན་ཇི་ཡ་བྱུང་ནི་གི་མཁས་པ་ཟིག་རེད། ཁོང་མཚན་ཉིད་རིག་པའི་མཁས་པ་ཟིག་རེད། ཨོག་སི་ཕོར་སློབ་ཆེན་གི་ནང་ནས་འབུམ་རམས་པ་བཏོན་ནི་རེད། ལོ་14འི་ཐོག་ནས་ནི་སློབ་ཆེན་གི་ནང་སོང་ནི་རེད། མྱི་དེ་ཡིན་ཙི་གི་ནམ་རྒྱུན་ཧ་ཅང་གི་བསམ་གཞིག་གཏོང་རྒྱུ་དགའ་ནས། ད་གི་ལྷ་ཁང་གི་ནང་ཆོས་འདོན་ནས་སོང་རུང་ཧ་ར་བལྟས་དུས་ན་ཆི་ཟིག་གོ་ནོ་གླེན་ཞིག་ཙི་ཙི་གི་ཟེར་བ་ཀ་བསམ་གྱི་གི་མཚམས་མཚམས་མ་བགད་གི་འདུག་ནས་དོན་དག་གི་ནང་འདང་རྒྱབ་སོང་དུས་ན་རྩུབ་ཟིག་ན་ཆི་ཟིག་གོ་རུང་མི་གོ་ནས་དེ་མོ་ཟིག་རེད་ར། ཉིན་ཙིག་ཅིག་ག་དོན་དག་ཟིག་གི་ནང་འདང་རྒྱབ་སོང་ལེ་བར་15བོ་སོང་ཟེར་གོ་ནོ། ད་གི་ལེ་བར་15བོ་སོང་དུས་རྩུབ་ན་ལྷ་ཁང་སོང་དུས་མཁར་རྔ་མ་རེད་ཅུང་གནའ་གི་ཅུང་ཞིག་གདོང་དུ་སད་ཅག་ཟེར་ཉོ་ཉི་ཞིག་གོ་ནོ། དེ་མོ་གི་དངོས་གནས་དྲང་གནས་གི་ད་ང་ཆི་ཟེར་ཚུལ་ན་གཉིད་ནང་འདྲ་འདྲ་ནམ་ན་དོན་དག་གི་ནང་འདང་རྒྱག་གི་དེ་མོ་འོན་འཇོ་ནི་ཟིག་རེད། ཡང་ཉི་མ་གཅིག་ག་དོན་དག་ཟིག་གི་ནང་འདང་རྒྱག་ཆེ་སོང་དོང་གི་ནང་ང་ལྷུང་སོང་ནི་རེད། ཨོ་དེ་མོ་གི་མྱི་ཟིག་ག་མཐའ་གཅིག་ཏུ་བསམ་བློ་བཏང་འདུག་ནི་མྱི་ཟིག་རེད་ར། དེའི་མྱི་དེ་ལོ་10ཐམ་པའི་དུས་ཚོད་ཅན་ནི་དཔེ་ཆ་ཟིག་བྲིས་ནི་རེད། དཔེ་ཆ་དེའི་མྱིང་ང་国富论ཟེར་ནི་རེད། རྒྱ་ཡིག་གི་国富论ཟེར་ནི་རེད། རྒྱལ་དམངས་དཔལ་འབྱོར་རྣམ་བཤད་ཟེར་ད་གི་ཅིག་བཏགས་གོ་ནི་རེད། ད་དབྱིན་ཇི་རང་གི་ཐོག་ནས་དེ་ཆི་ཟེར་མི་ཤེས་ད། རྒྱ་ཡིག་གི་ཐོག་འདི་རེད། ཨ་ཆ་དེ་ཚིག་མྱིང་རང་བཟོ་ནི་ད་ལྟ་གང་ལྟར་国富论ཟེར་རྒྱུ་རྒྱལ་དམངས་དཔལ་འབྱོར་རྣམ་བཤད་ཟེར་རྒྱུ་དེ་བྲིས་ནི་རེད། དེ་གི་དཔེ་ཆ་དེ་བྲིས་ནི་ད་དེའི་ནང་ཁོང་གི་ལོངས་སྤྱོད་རྩོལ་སྒྲུབ་ཀྱི་གནས་ལུགས་གལ་ཆེན་པོ་ཆ་ཙིག་བཤད་ཁྱེར་འོང་ནི་ད་དེ་འགྲོ་བ་མྱི་གི་སྤྱི་ཚོགས་ཀྱི་ནང་ཉམས་ལེན་ཡེད་ཁྱེར་འོང་ནི་ད་ད་ཚད་ལས་བརྒལ་བའི་ད་ཡར་རྒྱས་སུ་བུད་སོང་ནི་རེད། དངོས་གནས་བཤད་སོང་ན་མྱི་དེ་ཐུག་འདུག་ནི་རེད། མྱི་དེས་གཙོ་བོ་ཆི་ཟིག་གསུངས་ནི་རེད་ཟེར་ན་སྐྱེ་བོ་སྒེར་གྱི་རང་དབང་། སྐྱེ་བོ་སྒེར་གྱི་རང་དབང་གི་ལྟ་བ་དེ་དཔལ་འབྱོར་རིག་པའི་ནང་ཟེར་ཉམས་ལེན་ཡོད་ནི་རེད། སྐྱེ་བོ་སྒེར་གྱི་ལྟ་བ་དེ་དཔལ་འབྱོར་རིག་པའི་ནང་ཟེར་ཉམས་ལེན་བཞག་ནོ་དེ་རེད། སྐྱེ་བོ་སྒེར་གྱི་ལྟ་བ་དཔལ་འབྱོར་རིག་པའི་ནང་ཉམས་ལེན་ཐོག་མར་ཆི་ཟིག་རེད་ཟེར་ན་རྒྱལ་ཁབ་ཟིག་ག་དཔལ་འབྱོར་ཡར་རྒྱས་འགྱོ་དགོས་ན་མྱི་སྒེར་གྱི་རྒྱུ་ནོར། རྒྱུ་ནོར་དེ་ལ་སུ་གཞན་གང་གིས་ཡང་གནོད་པ་བྱེད་མི་ཆོག་ག་ལྷག་པར་དུ་གཞུང་གིས་གནོད་པ་བྱེད་མི་ཆོག་ག་ད་ཁོ་ལ་ཁོ་སྒེར་གྱི་རྒྱུ་ནོར་དེ་ཁྲིམས་མཐུན་གྱི་རྒྱུ་ནོར་དེ་ངེས་པར་དུ་ཁོ་ལ་དབང་དགོས་རྒྱུ་དེ་ཁྲིམས་ཀྱི་ཐོག་ནས་གཏན་འབེབས་བྱེད་རྒྱུ་དེ་འཇིག་རྟེན་ན་རྒྱུ་ནོར་འབྱུང་བྱེད་ཀྱི་གཞི་རྩ་ཞིག་རེད་ཟེར། དེ་ནས་གཅིག་གང་རེད་ཟེར་ན་ཁོང་གི་ལྟ་བ་གལ་ཆེན་ཟིག་ག་མི་མངོན་པའི་ལག་པ་ཟེར་རྒྱུ་ཟིག་བཤད་ནི་རེད། མི་མངོན་པའི་ལག་པ་ཟེར་རྒྱུ་བོ་དེ་བཤད་དོན་ཆི་ཟིག་རེད་ཟེར་ན་མཐོང་དུ་མེད་པའི་ལག་པ་ཟེར་ན་ཆོག་མི་མངོན་པའི་ལག་པ་ཟེར་ན་ཆོག་ང་ཚོ་སྐྱེ་བོ་རྣམས་ནི་ཆོས་ཉིད་ཀྱི་རང་དོན་དོན་གཉེར་ཅན་ཤ་སྟག་རེད་ཟེར་ན། སྐྱེ་བོ་ཕལ་ཆེར་90%སྐོར་གི་ད་ཁྲི་ཆ་གཅིག་ཐམས་ཅད་པོ་རང་དོན་དོན་གཉེར་མཁན་རེད་ཟེར་ནི་རེད། རང་དོན་དོན་དག་གཉེར་ནི་ད་རང་དོན་དོན་དག་གཉེར་རྒྱུ་དེ་གི་བསམ་པ་དེ་ལུགས་དང་མཐུན་པར་བེད་སྤྱོད་བཏང་ན། གཞན་གྱིས་གཞན་ལ་གནོད་པ་མེད་པ་ཁུར་གི་མཐུན་ཕྱོགས་ནས་རང་དོན་དོན་དག་གཉེར་ནི་སོང་ཟིག་གི་མ་བརྟགས་མ་དཔྱད་པའི་ངང་ནས་སྤྱི་ཚོགས་སྤྱི་ལ་ཕན་བདེ་སྒྲུབ་བཞག་གི་ཟེར། མྱི་རྣམས་ཀྱིས་རང་དོན་དོན་དག་གཉེར་ནི་ཁྱོས་རང་དོན་དོན་དག་གཉེར། ངས་རང་དོན་དོན་དག་གཉེར། མྱི་100ཐམ་པས་རང་དོན་དོན་དག་གཉེར་ན་ང་གཅིག་གིས་རང་དོན་ན་འབད་རྩོལ་ཡེད་ཁྱེར་འོང་དུས་ན། རང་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 གི་ས་ནས་ལོངས་སྤྱོད་རྩོལ་སྒྲུབ་ཡེད་ཁྱེར་འོང་མཐར་སྤྱི་ཚོགས་སྤྱི་དང་རྒྱལ་ཁབ་སྤྱི་ཡར་རྒྱས་བཏང་འཇོག་གི་ཟེར། རང་དོན་དོན་དག་གཉེར་ནི་ད་སྤྱི་བ་ལ་ཡར་རྒྱས་བཏང་ནོ་ད་རང་དོན་སྤྱིར་ལྡན་ནི་ད་ང་སྤྱི་བ་ཡར་རྒྱས་བཏང་ནས་འཛིན་ལམ་ཁ་དེ་སོང་ནོ་གཉིས་ཀ་ཕན་འབྲས་གང་གི་ཆེ་གི་ཟེར་ན། རང་དོན་དོན་དག་གཉེར་ནི་སྤྱི་བ་ཡར་རྒྱས་བཏང་ནོ་ཕན་འབྲས་དེ་ཆེ་གི་ཟེར། ཆེད་དུ་རྐང་བཙུགས་ནས་ང་སྤྱི་བའི་དོན་དག་སྤྱི་ཕན་སྒྲུབ་རྒྱུ་ནི་སྤྱི་བ་ཡར་རྒྱས་བཏང་རྒྱུ་འཛིན་ནི་སོང་ནི་གི་སྤྱི་བ་ཡར་རྒྱས་བཏང་ཐུབ་པའི་ངེས་པ་མེད་གི། རང་དོན་དོན་དག་གཉེར་བའི་འདུན་པའི་ཐོག་ནས་སོང་ཚིག་གི་སྤྱི་བ་ལ་ཕན་བདེ་བསྐྲུན་པ་དེ་སྤྱི་བའི་དོན་དུ་སོང་བ་ལས་ཀྱང་ལྷག་པ་རེད་ཟེར། དེ་གང་རེད་ཟེར་ན་ཁོ་མི་མངོན་པའི་ལག་པ་ཟིག་གིས་ཁྱེར་ནི་དེ་ན་འུན་འཇོག་གི། ཁུར་གི་མི་ཤེས་ནི། ཁུར་གི་ཧ་ར་བལྟས་ན་རང་དོན་ཏག་ཏག་དོན་དག་གཉེར་གོ་ནི་ཟིག་འགྲོ་མཐར་སྤྱི་བའི་ཕན་བདེ་ཡར་རྒྱས་གཏོང་བའི་ཐབས་བཟོ་གི་ཟེར་ན། དེ་དག་ག་དེ་མིང་མི་མངོན་པའི་ལག་པ་ཟེར་ནི་རེད། དེ་ན་མི་མངོན་པའི་ལག་པ་དེ་ཡོང་དགོས་ན་དེའི་ཐབས་དེ་ཆི་ཟིག་ཡོང་དགོས་གི་ཟེར་ན། ཁོང་གི་ཁྲོམ་ར་ཟེར་རྒྱུ་ཟིག་བཤད་ནི་རེད། ཁྲོམ་ར་ཟེར་རྒྱུ་དོན་དག་དེ་ཚོང་འདུས་གི་མྱི་མང་བོ་འདུས་ས་གི་ཚོང་འདུས་གི་འདུ་ར་གི་མྱིང་ཁྲོམ་ར་ཟེར་ནི་རེད། གི་ཅི་ངར་ཆ་འདྲ་ཟེར་ན། དཔེར་ན་མ་ཐ་ན་སྔོ་ལྡུམ་བཙོང་ས་ནི་འདྲ། ཅ་ལག་འདྲ་མི་འདྲ་བཙོང་ས་དེ་མྱིང་ཁྲོམ་ར་ཟེར་ནི་རེད་ར། ཁྲོམ་ཟེར་རྒྱུའི་ཐ་སྙད་དེ་བོད་ཡིག་གི་ནང་གི་ཁྲོམ་ཟེར་རྒྱུའི་ཐ་སྙད་དེ། ཕལ་ཆེར་བྱང་ཕྱོགས་ནས་བྱུང་ནི་ཡིན་ས་རེད། དང་པོ་ཨ་རབ་དང་སྟག་གཟིག་དང་། དེ་ནས་སོག་པོ་དང་ད་བོད་པ་དེ་ཚོ་བྱང་ཕྱོགས་ནས། བཙན་པོའི་སྐབས་དེ་ཚོ་ད་ཤིན་ཏུ་ཚོང་འདུས་གི་མྱི་མང་པོ་ལྷན་ན་འདུས་ནི་ད། ཨ་རབ་པ་ཆོ་གིས་ཨ་རབ་གི་ཅ་ལག་ཁྱེར་ཁྱེར་ཡོང་། བོད་གི་ཤ་ར་དང་གླ་རྩི་ལ་སོགས་པ་ཧ་ར་ཁྱེར་ནི་སོང་། དེ་བཞིན་དུ་དེ་ན་རྒྱ་ནག་གི་ཇ་དང་དར་ཟབ་ལ་སོགས་ཁྱེར་ཡོང་ནི། དངོས་པོ་ཕན་ཚུན་གཅིག་གིས་གཅིག་བརྗེ་རེས་ནི་མྱི་མང་པོ་གི་འདུ་འཛོམས་མེད་རྒྱུའི་སྲོལ་ཡོད་ག་གི་ར། དེ་ང་ཅག་གིས་བཏང་ན་ཁྲོམ་ཆེན་པོ་བོ་ཟེར་ན་ཁྲོམ་ཟེར་རྒྱུའི་ཐ་སྙད་དེ་དེ་ནས་ཡོང་ནི་རེད་ཟེར་བ། ད་གི་གང་ལྟར་ངོ་བོ་མྱི་མང་ལྷན་ན་འདུས་ནི་ཅ་ལག་འདྲ་མི་འདྲ་ཧར་བརྗེ་ཚུར་བརྗེ་ཡེད་ས་བོ་དེ་གི་སྡིངས་ཆ་དེའི་མྱིང་ཁྲོམ་ར་ཟེར་ནི་རེད། དེ་ནས་ཨ་དམ་སི་མི་གིས་ཁྲོམ་ར་ཟེར་རྒྱུ་གཙིགས་སུ་བཟུང་ནས་སོང་ན་རྒྱལ་ཁབ་དེ་ཡར་རྒྱས་འགྱོ་གི་ཟེར་ནི་རེད། ཨ་དམ་སི་མ་གི་ཁྲོམ་རའི་དཔལ་འབྱོར་ཟེར་ཟིག་གི་ལྟ་བ་དེ་བྱུང་བ་རེད། ཁྲོམ་ར་ཟེར་གི་འདུག་རྒྱུ་དེ་གང་གི་ལྡོག་ཕྱོགས་ནས་བཤད་གོ་ནི་རེད་ཟེར་ན། རྒྱལ་ཁབ་ཟིག་གི་དཔལ་འབྱོར་ཡར་རྒྱས་འགྱོ་རྒྱུ་དེ་སྲིད་གཞུང་གིས་སྣེ་ཁྲིད་ཡེད་རྒྱུ་མ་རེད། ཁྲོམ་རས་སྣེ་ཁྲིད་ཡེད་རྒྱུ་རེད་ཟེར་ནི་རེད། ཅ་ལག་ཟིག་གི་གོང་ཡིན་ནའང་སྲིད་གཞུང་གིས་གཏན་འཁེལ་ཡེད་རྒྱུ་མ་རེད་ཟེར། གོང་འདི་ཡིན་འདི་ཟིག་གཏན་འཁེལ་ཡེད་རྒྱུ་མ་རེད་ཟེར། ཅ་ལག་ཟིག་གི་གོང་ཡིན་ན་ཁུར་གི་ཁྲོམ་ར་ཁུར་གིས་གཏན་འཁེལ་ཡེད་རྒྱུ་རེད་ཟེར། ཁྲོམ་ར་ཟེར་རྒྱུ་སྲིད་གཞུང་ནང་བཞིན་གི་མྱི་ཟིག་གིས་ཁ་བཅག་ནས་ན་གཏན་འཁེལ་གི་མེད་གི། ད་མི་ཤེས་ས་ཟིག་ན་ཁུར་གིས་གཏན་འཁེལ་འཇོག་གི། ཅ་ལག་ཟིག་དེ་རིང་ཁྲོམ་རའི་ནང་འདྲ་མི་འདྲ་ཁྱེར་ར་ཤོག་ད། ཉོ་མཁན་ཉུང་ཉུང་ཟིག་མེད། ཅ་ལག་ཅག་ཅིག་མང་བོ་ཟིག་འདུག་ན་གོང་མར་ར་རང་བཞིན་གི་ལྷུང་འགྱོ་རྒྱུ་རེད། ཅ་ལག་ཉུང་ཉུང་ཟིག་མེད། ད་དེར་དགོས་ས་ཅག་ཅིག་ཙམ་མང་འདུག་ན་གོང་ཡར་ར་བུད་འགྱོ་ནི་རེད། ཅ་ལག་གི་རིན་གོང་ཟེར་རྒྱུ་དེ་དགོས་མཁོ་གི་དབང་གིས་供需关系གི་ཅིག་གི་ད་དེང་སང་འདྲ་ཟེར་ན། མཁོ་བ་ནི་འདོན་སྤྲོད་ཟིག་དེ་རིགས་བསྒྱུར་གོ་གི། ད་དེ་བེད་སྤྱོད་དེ་རིགས་གཏང་དགོས་རྒྱུ་རེད་ར། གང་མཁོ་གི་གང་དེ་མཁོ་བ་དེ་སྦྱིན་པ་ང་ཅིག་མཁོ་བ་སྦྱིན་པ་ཟེར་དེ་ཡི་ངོ་བོ་བཞི་ནང་བཤད་གོ་ནོ། ད་དེ་གཉིས་ཀ་སྦྱར་བཞག་ན་ཨ་ན་མ་ན་དུ་སྦྱར་ས་མི་འཇོག་གི། ད་གང་ལྟར་དགོས་རྒྱུ་བོ་དང་བཙོང་རྒྱུ་བོ་གཉིས་ཀྱི་མང་ཉུང་གི་ཐོག་ནས་དེ་རིགས་ནི་ཁུར་གི་རང་བཞིན་གི་གོང་དེ་ཡིན་ན་ཁྲོམ་ར་ཁུར་གིས་སྙོམས་སྒྲིག་ཡེད་རྒྱུ་རེད་མ་གཏོགས་དེ་སྲིད་གཞུང་གི་ནང་ཧ་ར་ལག་ཁ་སྲང་ནི་ད་གཏན་འཁེལ་ཡེད་དགོས་ནི་མ་རེད། ད་གི་ཁྲོམ་ར་དབང་ཆ་བཞིན་ནོ་ཁྲོམ་རའི་ནང་ནས་ཁྲོམ་ར་རྩ་བར་བཟུང་ནི་ད། དེ་ཡིན་ན་ཡར་རྒྱས་སོང་ན་ཡར་རྒྱས་འགྱོ་གི་གསུངས་ནི་རེད་ཨ་དམ་སི་མི་གིས། དེ་ནས་ཁོང་རིག་གི་གལ་ཆེན་པོ་གཅིག་ཆི་ཟིག་གསུངས་ནི་རེད་ཟེར་ན། ད་ལས་ཀ་དགོས་རྒྱུ་བོ་དེ་འདྲ་འདྲའི་གལ་ཆེན་པོ་ཟིག་མེད་གི་ཟེར་ན། ད་ཆི་ཟིག་རེད་ཟེར་ན་ཁབ་བཟོ་རྒྱུའི་ཐོག་ནས་ཁུར་གི་ཉམས་ཞིབ་པའི་ཤེས་ཚོད་ལྟ་དངོས་སུ་ཡིན་ནི་ཤེས་སོང་ནི་རེད། མྱི་ཟིག་གི་ཁབ་ཟིག་བཟོ་དགོས་ཁ་ཡིན་ན་ལྕགས་དང་པོ་ལྕགས་སྐུད་ཟིག་བཅད་དགོས་གི། ད་ནས་དེ་སོང་ནི་ད་མྱེ་ཁ་ནས་སྲེག་དགོས་གི། ད་ནས་བརྡར་དགོས་གི། ད་དེ་སོང་ནི་མཐར་ཁབ་གི་སྙི་ག་ཧུག་གི། ད་ནས་ཁབ་འདི་རྒྱུ་བར་ལས་ཀ་ལས་ཙིག་མྱི་གཅིག་གི་ཉི་མ་གཅིག་གི་ཁབ་ཁར་མ་ཟིག་བཟོ་ཐུབ་མི་ཐུབ་རེད། ལྕགས་བཅད་ལག་བྱང་སོང་ན་ཁབ་20ཐམ་པ། ད་ནས་དེ་མྱི་མང་བོ་ཟིག་ག་ལས་བགོ་ཡེ་ཁྱེར་འོང་ན། ད་ལྟའི་དཔེ་འཇོག་ཁ་ཡིན་ན་བཟོ་གྲྭ་ཟིག་ག་མྱི་10ཐམ་པ་ཡོད་སའི་བཟོ་གྲྭ་ཟིག་གི་ནང་ནས་ཉི་མ་གཅིག་ག་ཁབ་བཟོ་བཞག་ཙིག་ག་ངར་ལྕགས་སྐུད་བཅད། དེ་ནས་ཁྱོས་མར་ར་ཆི་ཟིག་ལས་རྒྱུ་ཡིན་ན་དེ་ལས་རྒྱུ། ཁྱོས་ཁུང་བུ་ཧུག་ན་ད་ལས་བགོ་ཡེ་ནས་བཟོ་བཞག་ཙིག་ག་མྱི་10ཐམ་པ་ཡོད་སའི་བཟོ་གྲྭ་གཅིག་གི་ནང་ནས་ཁབ་ཁྲི་ཚོ་བཞི་དང་སྟོང་ཚོ་བརྒྱད་བཟོ་ཐུབ་གི་ཟེར་ནི་རེད། ཆ་མཉམ་གི་བགོ་བཞག་ཙིག་ག་མྱི་རེ་གི་ཉི་མ་ཟིག་ག་ཁབ་སྟོང་ཚོ་བཞི་དང་གཅིག་བཟོ་ཐུབ་གི་ཟེར་ནི་རེད། དེ་སོང་ཙིག་གི་ལས་བགོ་ཟེར་རྒྱུ་བོ་འདི་འཇིག་རྟེན་འདིའི་ལོངས་སྤྱོད་ཡར་རྒྱས་འགྱོ་མཁན་གི་ད་ཡར་རྒྱས་འགྱོ་བྱེད་གི་གཞི་གཙོ་བོ་ཟིག་རེད། ད་ཐམ་ངི་ཁྱེད་རྣམ་པ་ཟེར་རྒྱུ་གནའ་དུས་སུ་འདྲ་ཟིག་ཡིན་ན་མྱི་ཟིག་གི་ཉིན་གཅིག་ག་ཁུར་གི་འགྲོགས་འདྲིས་ཡེད་སའི་གཟུགས་ཅན་གི་དངོས་པོ་མང་ཆེ་བ་ཟིག་ཁུར་གི་ཁང་བ་ཡིན་ན་ཆོག་གི། ད་ང་ཅག་འབྲོག་པ་ཟིག་ན་ད་ཁུར་གི་རྒྱབ་གི་བ་ཡིན་ན་ད་རྩག་པ་ད་ཡོ་ཆས་ལ་སོགས་པ་ཡོ་ཆས་མང་ཆེ་བ་ཟིག་རང་གི་ལས་ནི་རེད། ད་ད་ལྟའི་དུས་སུ་ང་ཅག་ནང་དུ་ཡར་ལངས་ན་ཨ་མི་རི་ཀའི་བཟོས་ནི་ཁ་པར། ཉི་ཧོང་གི་བཟོས་ནི་བརྙན་འཕྲིན་ན་བལྟས་ཙིག་གི། དེ་ནས་ཨ་མི་རི་ཀའི་བཟོས་ནི་ཁ་པར་ལག་བཟུང་དང་ནི་ར། ཡ་འདི་དཔེ་ཆ་འདི་འདྲ་ཟིག་ན་རྒྱ་ནག་པེ་ཅིན་ཟིག་ནས་པར་བཞག་ནས་དཔེ་ཆ་ཟིག་འདིར་བྱས་དོ་ནི། འདི་གོན་པ་ཟིག་འདྲ་ཟིག་ན་ཡ་བ་རི་ནས་འདག་ཁྱེར་འོང་ནི་རིགས་ཀྱི་ཅི་རྒྱ་གོ། འཛམ་བུ་གླིང་གི་ལུང་བ་སོ་སོའི་ནང་གི་ཅ་ལག་ཟིག་རྫོགས་མེད་པ་ཟིག་གཅིག་གི་ནང་ལྷན་ན་ཐོན་གྱི་ཐོན་དོ་ནི། ཉི་མ་རེ་རེ་མྱི་ཟིག་གི་འགྲོགས་འདྲིས་བྱེད་སའི་དངོས་པོ་50 60 70ང་གཅིག་གི་འགྲོགས་འདྲིས་ཡོད་ནི། མི་ཚེ་དངོས་པོ་འདི་དག་ཐམས་ཅད་པོ་ཡུལ་ལུང་མི་འདྲ་ཐག་རིང་ཐག་ཐག་ནས་བཟོས་ཁྱེར་འོང་ལྷན་ན་ཐོན་ཁྱེར་འོང་། དེ་ན་འདི་ཐམས་ཅད་པོ་མྱི་གཅིག་གི་འཚོ་བའི་ནང་ཆི་ཟིག་ཐོན་ཁྱེར་འོང་ནི་རེད་ཟེར་དུས་ཁྲོམ་ར་ཟེར་རྒྱུ་སྟབས་ཀྱི་ནི་ད་གི་ཅི་ནང་ཐོན་ཁྱེར་འོང་ནི་རེད། ད་གནའ་དུས་སུ་ཕ་གི་འཚོ་བ་ཆི་ཟིག་རེད། བུ་གི་འཚོ་བ་དེ་རེད། བུའི་འཚོ་བ་དེ་ཡིན་ནི་ད་སོང་གི་བསྡད་ནི་རེད། ད་དེ་རིང་གི་དུས་སུ་འདྲ་ཟིག་ཡིན་ན། ང་དཔེ་འཇོག་ཁ་ཡིན་ན་མཉེན་ཆས་ལས་ནི་ཟེར་ཁ་ཡིན་ན་ང་ལས་ཀ་ཟིག་ག་སྣ་ཁ་ཁུར་ཟིག་མོ་ནི་མ། དེ་རིང་སོང་ཉིན་གི་ཉི་མ་གློག་ཀླད་ན་ལྟོས་ཡ་དོ། སང་ཉིན་ཉིན་གི་ཉི་མ་གློག་ཀླད་ད་ལྟོས་ཡ་དོ། ད་ལས་ཀ་སྣ་ཁ་ཁུར་མ་བོ་ལས་ནོ་དེའི་ཐོག་ནས་གྲོང་ཁྱེར་གི་ནང་ན་ཁང་བ་ཉོ་ཐུབ། རླངས་འཁོར་ཉོ་ཐུབ། ཕུན་སུམ་ཚོགས་པའི་འཚོ་བ་ཟིག་རོལ་ཐུབ་གོ་ནི་རེད་ར། དེ་སོང་ཟིག་འཇིག་རྟེན་འདིའི་ནང་ནས་ང་ལས་ཀ་ཆ་ཤས་ཁུར་མ་ཟིག་ལས་ཟིག་ཁྱོད་ཆ་ཤས་ཟིག་ལས་ཁྱོད་ཆ་ཤས་ལས་དེ་དག་ཕན་ཚུན་སྦྱོར་ནི་འདི་ད་ལས་འགུལ་ཆེ་པོ་ཡོང་ནི་རེད། དཔེར་ན་འདི་ཁ་པར་འདི་འདྲ་ཟིག་ག་ཡིན་ན་ཁ་པར་གི་ཕྱི་ཤུན་རྒྱ་ནག་ནས་བཟོས། དེའི་ནང་གི་གནམ་གཤིས་ཉི་ཧོང་ནས་བཟོས། ཡ་དེའི་ནང་གི་འཕྲུལ་ཆས་གཅིག་ཧྥི་ལི་པིན་ནས་བཟོས། གཅིག་གན་ནས་བཟོས་ཁྱེར་འོང་ནི་ད་དེ་ཆ་ག་ལྷན་ན་ཁྱེར་ཁྱེར་འོང་ནི་ད་ཡང་ཝེ་ན་མ་སོང་ནི་ད་ལྷན་ན་སྒྲིག་སྦྱོར་ཡིན་ན་ཙུའུ་ཀྲང་ཡིན་ན་དེ་མོ་ལས་གོ་ནི་རེད། དེ་སོང་ན་ཨ་དམ་སི་མི་གི་ཧྥུན་ཀུང་ཟེར་རྒྱུ་ལས་ཀ་བགོ་རྒྱུ་གི་རིག་པ་འདི་ཡར་རྒྱས་འགྱོ་ཐབས་གཙོ་བོ་ཞིག་འདི་རེད་ཟེར་ནི་རེད། དེ་ཁོང་རིག་གི་བཤད་ནི་རེད་ར། དེ་མོ་གི་རིག་པ་མང་བོ་ཟིག་བཤད་ཁྱེར་འོང་ནི་ད་དེ་དངོས་གནས་གི་ཉམས་ལེན་ཟིག་བྱས་ཁྱེར་འོང་ནི་ད་འབར་སོང་ནི་རེད་ར། ང་ཚོ་གི་མྱི་མང་ཆེ་བ་ཟིག་གི་ཐད་ཀ་ཐད་ནས་བལྟས་དུས་ན་ཨོ་ནུབ་ཕྱོགས་སྟོབས་ལྡན་རྒྱལ་ཁབ་ཅིག་གི་དཔལ་འབྱོར་ཡར་རྒྱས་འགྱོ་རྒྱུ་བོ་ད་ཚན་རིག་ལག་རྩལ་ཅིག་ཅིག་སྔོན་ཐོན་རེད་དེ་གི་རེད་བསམ་ནི་ན་ད་ནོར་འཁྲུལ་ཆེ་པོ་ཟིག་ཡིན་ཟེར་བ་རེད། ཚན་རིག་ལག་རྩལ་དང་མ་ར་ཤི་ཡ་འཛམ་གླིང་དམག་ཆེན་གཉིས་ཀ་ཧ་ལས་པ་ཡོད་ནི་རེད། རེད་ད་ཁོ་ཚོ་ལ་ཁྲོམ་ར་ཡོད་ནི་མ་རེད། ཡོད་ཚད་པོ་རྒྱལ་ཁབ་གི་འཆར་གཞིའི་འོག་ཏུ་ཡོད་ནི་རེད། དེ་སོང་ཅི་རུང་ན་ལོངས་སྤྱོད་ཡར་རྒྱས་རྩ་བ་ཉིད་ནས་འགྱོ་ནི་མ་རེད་ར། འཇིག་རྟེན་འདི་ནས་མྱི་ཟིག་གི་བྱ་བ་ཆི་ཟིག་ལས་ན་དེ་སྐུལ་མ་ཡག་པ་བཟོ་ཙིག་གི་སྐུལ་སློང་ཡག་པ་བཟོ་ཙིག་གི་དེ་ནས་ཡར་རྒྱས་འགྱོ་ནི་རེད། སྐུལ་སློང་ཡོད་ཙིག་གི། ད་དཔེ་འཇོག་པ་ཡིན་ན་ང་དེ་རིང་ཅ་ལག་ལག་རྩལ་ང་ཡོད་ག་ཅི་ང་ཅ་ལག་ཟིག་གསར་གཏོད་བྱས་ད་གསར་གཏོད་དེ་ལས་ང་ལ་ཕན་འབྲས་མེད་ན་ཡར་རྒྱས་འགྱོ་ནི་མ་རེད་ར། ནུབ་ཕྱོགས་ནས་དང་མ་དབྱིན་ཇི་ནས་ཐོག་མར་25ཟེར་རྒྱུ་དག་དབྱིན་ཇི་ནས་ཡོང་ནི་རེད། ད་ང་དངོས་གནས་དྲང་གནས་ཀྱི་ཚན་རིག་ལག་རྩལ་ཡ་མཚན་ཟིག་ལ་བརྟེན་ནས་ཅ་ལག་ཟིག་གསར་གཏོད་བྱས་ཡ་ཞོག་ད། དེའི་ཅ་ལག་དག་གསར་གཏོད་ཡས་ཚར་ཕྱིན་དེའི་འབྲས་བུ་ངི་ལོངས་སུ་སྤྱོད་མི་ཐུབ་པ་ཁྱེད་ཅག་ཐམས་ཅད་ཀྱི་ཟ་འགྱོ་རྒྱུ་འདུག་ན་ད་ནི་ང་གསར་གཏོད་ཡས་བསམ་ནི་མ་རེད། ངི་དེ་རིང་ཅ་ལག་ཟིག་གསར་གཏོད་བྱས་ཡ་དཔེར་ན་རླངས་འཁོར་ཟིག་ཡ་མཚན་ཟིག་གསར་གཏོད་བྱས་ཡ་ཞོག་ད་དེའི་རླངས་འཁོར་དེ་གི་བཟོ་སྟངས་དང་འདི་ང་གཅིག་པོ་དབང་རྒྱུ་མ་གཏོགས་གཞན་པ་ཟིག་གི་དེ་ལད་ཟློས་ཨ་ན་མ་ན་ཡེ་མི་ཆོག་ད་ཆར་ཁག་གསར་བ་ཟིག་ལས་ན་ལས་ནི་རེད། གལ་ཏེ་ཡིན་ན་དེ་བཙོང་རྒྱུའི་དབང་ཆ་ང་ཡོད་ཁ་ཡིན་ན་གཞན་པ་ཟིག་གི་ཁོ་ཡང་ཅ་ལག་ཟིག་གསར་གཏོད་ཡེ་ཐལ་བསམ་འདི་ནི་ད་སྐྱེ་བོ་སྒེར་གི་ཁུར་གི་ཅ་ལག་ཟིག་གསར་གཏོད་ཡེ་དུས་ན་དེའི་གསར་གཏོད་གི་དབང་ཆ་དེ་ཁོ་གཅིག་པོ། དེ་གི་ཁོས་གསར་གཏོད་ཡེ་དུས་ན་དེ་ལས་བརྟེན་ནས་ཁོའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཟད་དུ་མེད་པ་རོལ་ཐུབ་དགོས་ནི་རེད། དེ་འདྲའི་གི་ལམ་ལུགས་བྱུང་ཁྱེར་འོང་ནི་ད་དེ་ནས་ཚན་རིག་གི་ལག་རྩལ་ལ་སོགས་པ་དེ་ཡང་ལོངས་སྤྱོད་གོང་འཕེལ་དུ་འགྲོ་བའི་རྐྱེན་ན་ཟེར་ར་བསྒྱུར་བཞག་ནི་རེད། དེ་ཚོ་ཕན་ཚུན་གཅིག་གྲོགས་གཅིག་ཏུ་འགྲོ་དགོས་ཀྱི་སོང་། ཕན་ཚུན་གཅིག་གྲོགས་གཅིག་ག་སོང་འདུག་ནི་རེད། དེ་ཁྱེར་འོང་ན་ཨ་དམ་གསུམ་པའི་གི་ལྟ་ཚུལ་ལྟར་ན་མདོར་ན། ཨོ་ད། དུས་ཚོད་འགོར་སོང་ཟེར་ཨ། ད་སང་ཉིན་ད་རུང་དེ་སྔ་མ་ཙི་གེ་ཟིག་བཤད། ད་འདི་ཚོ་ཉག་ག་ཉོག་ག་མི་དགོས་ནི་འདྲ་འདྲ་ཏག་ཏག་རེད། ད་ཡིན་རུང་ང་ཆ་ག་དངོས་གནས་དྲང་གནས་གི་ཁྱེད་རྣམ་པ་ཡིན་ན་ང་ཆ་སློབ་སྦྱོང་བ་ཏག་ཏག་ཡིན་འདུག་འཇིག་རྟེན་གི་རྣམ་གཞག་མང་ང་ཟིག་ང་ཆ་གི་ཧ་ཙི་གེ་ཟིག་གོ་དགོས་གི། དེ་རང་རྒྱུན་ཤེས་ཅུང་ཟད་ཅུང་ཟད་ཙི་ཤེས་ཀྱི་དོན་དག་ཡིན་མ་གཏོགས་ད་དཔལ་འབྱོར་རིག་པ་འདྲ་ཟིག་ཡིན་ན་ཤིན་ཏུ་གཏིང་ཟབ་པོ་རྒྱ་ཆེ་བ། ད་སྤུས་ཚད་ཙམ་ཟིག་རེད་གི། ཁྱེད་རང་བཤད་དགོས་རྒྱུ་བོ་ད། འདི་མི་རེ་གི་རྒྱུན་ཤེས་ཙི་གེ་ཟིག་མ་ཤེས་ཙི་གེ་གི་ཅིག་འཇིག་རྟེན་གི་རྣམ་གཞག་འབྲེལ་མི་འཇོག་གི་ད། ང་ཚོ་ལྟ་གྲུབ་སྨྲ་བ་ཡིན་ཟེར་ན་འཇིག་རྟེན་གྱི་དོན་དག་དེ་མོ་གལ་ཆེན་པོ་ཟིག་ཡིན་ན་ར་དེའི་ཐོག་གི་རྒྱུ་རྐྱེན་ཁྱོད་ཚོ་ག་མ་ཤེས་དུས་ད་ང་ཚོ་འགྲེལ་བཤད་འགྱོ་བྱེད་ཀྱི་ཚིག་གཅིག་ཡོད་ནི་རེད་ར། དགེ་བཤེས་རྣམ་པ་ཅི་རིགས་པ་ཕྲ་ནི་རེད། དཔལ་འབྱོར་རྒྱལ་ཁབ་རེ་རེ་ཡར་རྒྱས་འགྱོ་གི་ཡར་རྒྱས་འགྱོ་གི་མེད་གི་ཆི་ཟིག་གི་རེད་ཟེར་ན་རྟེན་འབྱུང་གི་རེད་ཟེར་ནི་རེད་ར། ང་ཚོ་ཁོ་ཚོ་ལ་མཐུན་པའི་རྐྱེན་ཚང་ནི་རེད། ང་དེ་ཅིག་ལ་མཐུན་པའི་རྐྱེན་མ་ཚང་བ་རེད་ཟེར། དེ་དངོས་གནས་བལྟས་ན་གནས་ལུགས་ཡོད་ནི་རེད། ད་ཡང་གནས་ལུགས་ཡོད་ནི་མ་རེད། འོ་ན་མཐུན་པའི་རྐྱེན་གང་དང་གང་རེད་ཟེར་དྲི་བ་ཐོན་ཁྱེར་འོང་དུས་ད་དེ་མཐུན་པའི་རྐྱེན་དེ་ངོས་ཟིན་དགོས་གོ་ནི་རེད་ར། ད་མ་གཏོགས་སྤྱིར་བཏང་རྟེན་འབྱུང་རིག་པའི་སྟེང་ནས་འགྲེལ་བ་བརྒྱབ་ན་དངོས་གནས་འགྲེལ་བ་འབྱོར་ནི་རེད། ད་ཐམས་ཅད་ད་རེད་ད། དེ་ནས་ལོངས་སྤྱོད་རྩོལ་སྒྲུབ་ཟེར་གི་འདུག་རྒྱུ་ཡར་རྒྱས་གཏང་དགོས་ན་མཐུན་པའི་རྐྱེན་གང་རེད། མི་མཐུན་པའི་རྐྱེན་གང་རེད། དེ་ཚོ་ཡང་ང་ཚོས་ཆི་ཟིག་དགོས་ནི་གོ་རོབ་ཙམ་ཧ་གོ་རྒྱུ་ཤིན་ཏུ་གལ་ཆེན་པོ་ཟིག་རེད་མ་གཏོགས་འཛམ་གླིང་གི་ལུང་བ་སོ་སོའི་ནང་ནས་རྒྱལ་ཁབ་སོ་སོའི་དཔལ་འབྱོར་ཡར་རྒྱས་འགྱོ་ཐབས་རིག་པ་འདྲ་མི་འདྲ་བཀྲམ་མྱོང་ནི་རེད་ད། རིག་པ་འདྲ་མི་འདྲ་བཀྲམ་མྱོང་ནི་རེད་ད། ཨ་དམ་གསུམ་པའི་གི་ལྟ་གྲུབ་འདི་ཐོག་ནས་འབར་སོང་ནི་རེད་མི་དེ་ཡར་ནང་རྒྱལ་ཁབ་བྱུང་བ་ནི་མ་རེད། རྒྱལ་པོ་རྣམས་ཀྱིས་མདུན་ན་འདོན་མང་བོ་ཡང་ལོངས་སྤྱོད་ཡར་རྒྱས་འགྱོ་ཐབས་ཀྱི་ཐབས་མང་བོ་བྱེད་དོ་ནི་རེད། རེད་ད་མི་མང་ལོངས་སྤྱོད་ཡོད་ཁ་འཇིག་མི་ཉན་ཟེར་ནས་མཁས་ཡ་བཟོ་ནི་རེད། ཧྲང་ཡང་རེད། ཁར་ནས་ང་ཁྱེད་རྣམ་པ་བཤད་རྒྱུ། ཧྲང་ཡང་གི་རྒྱལ་ཁབ་སྟོབས་ལྡན་ཆགས་དགོས་འདུག་མྱི་ཐམས་ཅད་ད་ལོངས་སྤྱོད་ཡོད་མི་ཉན་ཟེར་བ་ནི་རེད། 治国能宁贫之富，富之贫；治国利多，利多之亡ཟེར་བ་ནི་རེད། ཆི་ཟེར་ནི་རེད་ཟེར་གི་རྒྱལ་ཁབ་སྐྱོང་ན། ཕྱུག་པོ་མེད་པར་གཏང་དགོས། མེད་པོ་གཏང་དགོས་ཟེར་ནི་རེད། ཡང་སྐབས་རེ་མེད་པོ་ཕྱུག་པོ་གཏང་དགོས་ཟེར་ནི་རེད། ད་ཅི་ད་རྒྱལ་ཁབ་གཟི་བརྗིད་ཐོན་ཟེར་ནི་རེད། རྒྱལ་ཁབ་གཟི་བྱིན་ཐོན་ན་རྒྱལ་པོ་གཟི་བྱིན་ཐོན་ནི་རེད་ཟེར་ནི་རེད། ཐོག་མར་ཁུར་གི་ཆི་ཟེར་ན་ཐོན་ཁུངས་ཡོད་ཚད་པོ་གཞུང་གི་བདག་ཏུ་འཛིན་དགོས་ཟེར་ནི། ཐོན་ཁུངས་ཡོད་ཚད་པོ་གཞུང་གི་བདག་ཏུ་བཟུང་བ། དེ་ཆེ་ཡ་ཞོག་ད་མྱི་ཐམས་ཅད་པོ་ལོངས་སྤྱོད་ཀྱི་དཀའ་ངལ་རིག་འཇོག་རྒྱུ་རེད་ཟེར་ནི། དཀའ་ངལ་རིག་བཞག་དུས་ན་དེ་ནས་ཁྱོད་ཁྱེར་གི་ཁ་ཉན་ནི་ཆ་ག་ཟ་རྒྱུ་འཐུང་རྒྱུ་བཞིན་ད་དེ་ནས་ཅག་ཅི་ཡག་པ་ཡོང་ཟེར་ནི་རེད། དང་པོ་ཐོན་ཁུངས་ཐམས་ཅད་པོ་བདག་ཏུ་བཟུང་ནས་ཅང་མེད་ནས་འཇོག་དགོས་ཟེར་ནི་རེད། དེ་ནས་མཚམས་རེ་མེད་པོ་ཕྱུག་པོ་གཏང་འཇོག་དགོས། ཕྱུག་པོ་མེད་པོ་གཏང་འཇོག་དགོས། དེ་མིན་ལས་དགོས་ནི་རེད་ཟེར་ནི་རེད། དེ་གང་རེད་ཟེར་ན། ཁྱོད་ཁ་ཉན་ནི་ཅན་པོ་དག་བློ་རྒྱུག་ག་ཁྱོད་བྱ་དགའ་ཆེ་པོ་བཞིན་ནི་རྒྱུ་ཐོག་བཏང་། ཡང་བློ་རྒྱུག་ག་ཁ་མི་ཉན་ནི་ཅན་པོ་དག་བཅོམ་ཆག་རྩ་མེད་ཡིན་ནམ་ཁྱོད་ཙི་ག་མེད་ནི་གཏོང་། དེ་མིན་ཅི་ད་མྱི་ཐམས་ཅད་པོ་དེ་བདེ་འཇགས་ཀྱི་ཚོར་སྣང་ཡོད་ནི་མ་རེད་ཟེར་ནི། ཨན་ཅོན་ཀན་ཡོད་ནི་མ་རེད་ཟེར་ནི། མྱི་ཟེར་རྒྱུ་བོ་དེ་བདེ་འཇགས་ཀྱི་ཚོར་བ་མེད་ཙི་ག་ཅི་ག་ཁེ་དགོས་ནི་སྣང་བ་སྐྱེས་ན་ད་དེ་ནས་ཁྱོད་ཅི་ཁེན་ཆི་ཁེན་རྒྱུ་ཁེན་ཡིན་ནི་རེད་ཟེར་ནི་རེད། དེ་ཧྲང་གི་ལྟ་ཚུལ་རེད། འོན་ཀྱང་རྒྱ་གི་གནའ་རབས་ཀྱི་མཁས་པ་ཐམས་ཅད་ཀྱི་ལྟ་ཚུལ་དེ་མ་རེད་ར། མོང་ཙི་གི་གི་ནི་ཆི་ཤན་ཝང་ཁ་བརྡ་ཡེད་དུས་ན། མྱི་རྣམས་ལ་ཧན་ཁྲན་ཡོད་དགོས་ནི་རེད་ཟེར། ཧན་ཁྲན་ཡོད་ཙི་གི་ཧན་ཤིན་ཡོད་ནི་རེད་ཟེར། ལོངས་སྤྱོད་བརྟན་པོ་ཟིག་ཡོད་ཀ་ཅིག་ད་སེམས་བརྟན་པོ་ཟིག་ཡོད་ནི་རེད་ཟེར། གང་རེད་ཟེར་ན་ལོངས་སྤྱོད་བརྟན་པོ་ཟིག་མེད་ཙི་གི་ད་ནི་རྐུ་རྒྱུ་བཅོམ་རྒྱུ་ཐམས་ཅད་པོ་དྲན་ཁྱེར་འོང་ནི་རེད། མྱི་ཟིག་ག་ཁུར་གི་འཚོ་ཐབས་ཀྱི་ཐོག་ནས་མི་ཕོངས་ནི་ཟིག་ཡོད་ཀ་ཡིན་ན་རྐུ་རྒྱུ་བཅོམ་རྒྱུ་ལ་སོགས་པ་མི་དྲན་ན་ད་ནི་ཁོ་ཀུན་སྤྱོད་ཀྱི་ཐོག་གནས་ཐུབ་ནི་རེད། ད་གི་ཧན་ཁྲན་ཟེར་རྒྱུ་དེ་ཧན་ཤིན་གྱི་རྩ་བ་ཡིན་ཟེར་ནི་ད་མོང་ཙི་གི་ལྟ་བ་རེད། རེད་ད་ཧྲང་ཡང་གི་དེ་མོ་ཏག་ཏག་བརྩིས་ཡོད་ནི་རེད་ད། དེ་ཡིན་ན་ད་རྒྱལ་ཁབ་ཡ་ད་ཡིག་ཤོག་ད་གི་ཆེ་ད་རུང་སང་ཉིན་དེ་སྔ་མ་འཇོག་མ་རེད། དེ་རིང་དེ་ཙམ།